ད་དེ་རིང་ཨེ་ད་ཆོས་འབྲེལ་བྱས་ཉི་མ་གསུམ་པ་དེ་རེད། ཨ་ནི། ད་ལམ་གཙོའི་གཞུག་གུ་དེ་ང་སེམས་བསྐྱེད་ཅིག་བཏོན་དགོས་བསམ་དྲན་སོང་། ད་དེ་ནམ་རྒྱུན་ཅིག་སེམས་བསྐྱེད་སོ་སོའི་ད་ཕ་གི་ག་སོ་རེད། མིན། རྟེན་ཅིག་ཡོད་ནའི་རེད། རྟེན་མེད་ན་ཡང་གང་ལྟར་མིན། བཅོམ་ལྡན་འདས་གསལ་བཏབ་ནས། ཨ་ནི་པཎ་གྲུབ་17་ཙམ་འདྲ་བའི་གསལ་བཏབ་ནའི་རེད། ད་གང་ལྟར་གཙོ་བོ་ད་སྟོན་པ་གསལ་བཏབ་ནས་ཨ་ནི་སེམས་བསྐྱེད་ཅིག་འདོན་གྱི་ཡིན་ན་བསམ་དྲན་སོང་། ད་ངས་ལ་དང་པོ་དེ་ཨ་ནི་དེ་རིང་ད་གཙོ་བོ་ཨ་ནི་ག་རེ་ཨིན་ཌོ་ནེ་ཤི་ཡན། ཨིན་ཌོ་ནེ་ཤི་ཡན་ཁྱེད་རང་ཚོ་ད་ཆོས་གྲོགས་ཚོ་ད་གཙོ་བོ་དམིགས་ཏེ་ཡོད་རེད། ཨིན་ཌོ་ནེ་ཤི་ཡ་ཨ་ནི་མུ་ཧམ་མད་ཁ་ཆེ་ཆོས་ལུགས་བྱེད་མཁན་མང་པོ་ཞིག་ཡོད་རེད། ད་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་དཔེར་ན་བུ་ར་བུ་དྷ་སོགས་དེ་ཚོ་གྲས་དེ་བྱས་ནས་དཔེ་ནང་པ་ཤུགས་ཆེན་པོ་དང་དར་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ད་གང་ལྟར་ངས་ནམ་རྒྱུན་རྟག་པར་ཟེར་བསྡད་དེ་རེད། ལྟ་གྲུབ་ཀྱི་ཐོག་ནས་ཆོས་ལུགས་མི་འདྲ་བ་ཡོང་གི་ཡོད་རེད། དཔེར་ན་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་གཅིག་གྱུར་ནང་ལ་ཡིན་ནའི་ཕ་གི་དཔེར་ན་གྲུབ་མཐའ་སྨྲ་བ་བཞི་ཟེར་བ་དེ་འདྲ་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་འདྲ་མི་འདྲ། རིགས་འགའ་ཤས་ཀྱིས་འཇིག་རྟེན་བཀོད་པ་པོ་འདོད་མཁན། རིགས་འགའ་ཤས་འཇིག་རྟེན་བཀོད་པ་པོ་མི་འདོད་མཁན། ད་དེ་འདྲས་ཀྱི་ཁྱད་པར་མང་པོ་ཡོང་གི་ཡོད་རེད། རེད་དེ་ཡིན་ནའི་དེ་ཚང་མ་ལོག་གི་ཨ་ནི་བྱམས་བརྩེ་ད་ཉམས་ལེན་བྱེད་དགོས་ཡ་ཅིག་ད་ཚང་མ་གཅིག་གྱུར་རེད་དོ། ཡེ་ཤུ་ཆོས་པ་ཡིན་ནའི་འདྲ། ཁ་ཆེ་ཆོས་པ་ཡིན་ནའི་འདྲ། འོ་ད་དེ་དང་དེ་འདྲ་གི་གང་ལྟར་ད་ཆོས་པ་ཚང་མ་ལོག་གི་ད་བྱམས་བརྩེ་ཉམས་ལེན་བྱེད་ཡ་དེ་གཅིག་གྱུར་རེད་ཤག་ད་རང་རང་གི་ཨ་ནི་ཉམས་ལེན་བྱེད་ཡ་ད་བྱམས་བརྩེ་ད་ཨ་ནི་ཆོག་ཤེས་ད་ཨ་ནི་བཟོད་པའི་ཉམས་ལེན་བྱེད་ཡ་ཅིག་དེ་ཚོའི་གྲས་དེ་ཚང་མ་ལོག་གཅིག་པ་རེད་འདུག་ག་ཆོས་ལུགས་ཚང་མ་ལོག་གི། སྔ་མ་ད་ང་དེ་ཨི་ཊ་ལི་ལ་ཡ་ཨ་ནི་ཡེ་ཤུའི་དགོན་པ་ཅིག་ལ་ཡ་ཅིག་སླེབས་ཡིན། ཅིག་སླེབས་སོང་། དེ་དགེ་འདུན་པ་ཚོ་དཔེ་འདོད་ཆུང་ཆོག་ཤེས་ཞེ་པོ་ཅིག་འདུག་ཡང་ང་རའི་ཏོག་ཙམ་ཡང་ང་ཚོ་བོད་པའི་གྲྭ་པ་ཡང་དང་དོད་ཏོག་ཙམ་ཚ་པོ་ཡོད་རེད་བསམ་ང་དེ་འདྲ་དྲན་མྱོང་། ཅེས་གང་ལྟར་ཅིག་ཆོས་པ་ཚང་མ་ལོག་གི་ཅིག་སོ་སོ་སྒེར་གྱི་ཐོག་ནས་འདོད་ཆུང་ཆོག་ཤེས་བྱེད་ཡ། ཨེ་ནི་བཟོད་པའི་ཉམས་ལེན་བྱེད་ཡ། ཨེ་ནི་བྱམས་བརྩེ་ད་ཉམས་ལེན་བྱེད་ཡ། ཨེ་ནི་ཅི་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཡ་དེ་ད་ཆོས་ལུགས་ཚང་མ་ལོག་གི་གསུང་གི་འདུག་ག་བྱས་ཙང་ད་དེ་རིང་ཁ་སང་ང་ཚོས་ད་དུས་ཚོད་དེ་ཆོས་ལུགས་འདྲ་མི་འདྲ་དེ་ཚང་མ་ལོག་ཨེ་ནི་མི་ལ་ཡ་དགོས་མཁོ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་ཚང་མ་ལོག་གི་བྱམས་བརྩེ་གསུང་གི་ཡོད་རེད། ཨེ་ནི་མི་ལ་ཞབས་འདེགས་སྒྲུབ་ཡ། མི་ལ་ཕན་ཐོགས་བྱེད་ཡ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་སོ་སོ་གཅིག་པུ་བསམ་བློ་བཏང་བསྡད་ཡ་རོ། ཅིག་སེལ་ཕིཤ་རུ་ཞེ་པོ་ཅིག་ཡོད་བསྡད་པའི་དུས་ཚོད་དེ་ཆོས་ལུགས་ཁག་གི་བསླབ་བྱ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་བྱས་ཙང་ཨེ་ནི་སྐབས་སུ་བབ་པ་ཁྱེད་རང་ཚོ་ཨིན་ཌོ་ནེ་ཤི་ཡའི་ཆོས་གྲོགས་ཆ་བཞག་ནས་ཨེ་ནི་ད་ཆོས་བརྒྱུད་མི་འདྲ་བ་ཅིག་ཡོད་པ་ཡིན་ན་ཡང་གང་ལྟར་ད་ཅིག་གི་བཟོད་པའི་ཉམས་ལེན་དང་ཅིག་ཆོག་ཤེས་དང་ཨེ་ནི་གཙོ་བོ་ཨེ་ནི་བྱམས་བརྩེ་ཉམས་ལེན་བྱེད་ཡ་ང་ཚོ་གཅིག་གྱུར་ཆགས་བསྡད་དུས་ཙང་ནས་དེ་ཁྱེད་རང་ཚོ་ཆོས་གྲོགས་ཚང་མ་ལོག་ལ་ཡ་ངས་གུས་ཞབས་ཡོད། གུས་འདུད་བྱེད་ཀྱི་ཡོད། འཛམ་བུ་གླིང་འདི་སྒང་གི་ཨ་ནི་ཆོས་ལུགས་མི་འདྲ་བ་ད་ལོ་སྟོང་ཕྲག་ཨ་ནི་གཅིག་གཉིས་གསུམ་གྱི་རིང་ལ་ཡོད་པ་དེ་ཡིན་དེ་ད་གཅིག་བཟོ་དགོས་རེད་ཟེར་ལབ་ན་འགྲུབ་ཡག་ཁོ་རང་ཁྱོན་ནས་ཡོད་མ་རེད། དགོས་པ་ཡང་ཡོད་མ་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་གི་ཨ་ནི་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་ཨ་ནི་གཅིག་གི་ བཅོམ་ལྡན་འདས་རང་ཉིད་ཀྱི་གསུང་ནང་ལོགས་ལ་ཡ་ཨེ་ནི་གཅིག་གི་ལྟ་བ་འདྲ་མི་འདྲ་གཅིག་གི་དེ་འདྲས་ཀྱི་བོད་ཀྱི་བསམ་པ་རྒྱ་ཆེ་ཆུང་དེ་འདྲས་ཀྱི་མི་འདྲ་བའི་ད་ཁྱད་པར་ཡོད་བསྡད་པ་ཞིག་གིས་བཅོམ་ལྡན་འདས་རང་གིས་གསུངས་འདུག་བ། ད་དེ་གདུལ་བྱའི་ཁམས་དང་ཨ་ནི་བསམ་པ་བག་ལ་ཉལ་མི་འདྲ་མི་འདྲ་ཡོད་པ་ཡིན་དུས་ཙང་ནས་ད་ཁོ་དེ་དང་བསྟུན་ནས་གང་ལྟར་ཨ་ནི་དོན་དག་སྙིང་པོ་དེ་ཡ་རབས་ཨ་ནི་སེམས་པ་བཟང་པོ་རེད་ད། དེ་འདྲ་ཞིག་གི་ད་དགོས་ཡག་དེ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་དེའི་སེམས་ཤུགས་སྐྱེ་ཡག་ལ་ཡ་ཨ་ནི་སངས་རྒྱས་པའི་གཞུང་ནང་ནས་ཆ་བཞག་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་འདུག་ཟེར་གསུངས་ཡོང་གི་ཡོད་རེད། ད་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་ད་སོ་སོ་བའི་དངོས་གནས་དྲང་གནས་ཀྱི་འཇིག་རྟེན་བཀོད་པ་པོས་གསུངས་བཞག་པའི་ལམ་དེ་ཡིན་ཉམས་ལེན་བྱས་ན་མཐར་ཨ་ནི་འཇིག་རྟེན་བཀོད་པ་པོའི་དྲུང་ལ་ཡ་ཨ་ནི་སླེབས་ཀྱི་རེད་ཟེར་རོ། ད་འདུག་ཟེར་སོ་སོ་སོ་གསུང་སྟངས་འདྲ་མི་འདྲ་ཡོང་གི་ཡོད་རེད། བསླབ་བྱ་སྙིང་པོ་དེ་ག་ད་མི་ཡ་རབས་ཅིག་དགོས་ཡ་དང་མི་བཟང་པོ་ཅིག་དགོས་ཡ་ཚང་མས་གསུང་གི་འདུག་བ། ཨ་ནི་ཁམས་དང་མོས་པ། ཨ་ནི་སོ་སོའི་འདས་པའི་ལོ་རྒྱུས་ལོ་སྟོང་ཕྲག་ལྷག་གི་རིང་གི་བར་འབྲེལ་བ་ཡོད་བསྡད་པའི་ད་སོ་སོ་སོའི་ཆོས་བརྒྱུད་འདི་ཨ་ནི་ཁོ་སོ་སོའི་རིག་གཞུང་ལ་ཡང་འབྲེལ་བ་ཡོང་གི་ཡོད་རེད་ལ། ཅིག་མང་པོ་ཞིག་ཁོ་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་སོ་སོ་ད་ལོ་སྟོང་ཕྲག་ལྷག་གི་རིང་གི་ཆོས་བརྒྱུད་ད་ག་རང་ཨ་ནི་ཟིན་རེད་ད། ཆོས་བརྒྱུད་ད་ག་རང་ད་ཉམས་སུ་བླངས། ཨ་ནི་སྙིང་པོ་འདི་ང་རང་ཚོ་གང་ལྟར་ཆོས་བརྒྱུད་ཚང་མའི་ནང་ནས་ཨ་ནི་སེམས་པ་བཟང་པོ་བྱེད་དགོས་ཡ་གསུངས་བསྡད་དུས་ད་འདི་ང་ཚོ་ཚང་མས་ཉམས་ལེན་བྱས། ཨ་ནི་སྔ་མོ་ཡིན་ན་ལུང་པ་འདྲ་མི་འདྲ་ད་ཆོས་བརྒྱུད་འདྲ་མི་འདྲ་ཨ་ནི་འདི་ཡི་འདི་སོ་སོ་སོ་ཕར་ཚུར་འབྲེལ་བ་གང་མེད་པ་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་དུས་ཚོད་ལ་ཡ་ཕར་ཚུར་འབྲེལ་བ་ཞེ་པོ་ཅིག་ད་ཆགས་བསྡད་མཁན་ཅིག་གི་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ཅིག་འགྲིམ་འགྲུལ་གྱི་ཐོག་ད་དཔལ་འབྱོར་རེད། གང་ད་ཊུ་རི་སི་ཊི་འགྲོ་ཡ་ད་ཨ་ནི་ད་ག་ནང་བཞིན་དཔལ་འབྱོར་གྱི་ཐོག་ད་ཅིག་གི་ཨ་ནི་དེ་རིང་ཁ་སང་དྲ་རྒྱ་ཟེར་ཡ་དེ་ཚོའི་ཐོག་ནས་བྱས་ནས་གང་ལྟར་འཛམ་བུ་གླིང་ཡོངས་རྫོགས་ལ་ད་འབྲེལ་བ་དེ་སྔ་མོ་དང་མི་འདྲ་ཅིག་གི་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ཙང་དེའི་ཁ་ཐུག་དེ་ང་ཚོ་ཚང་མ་ལོ་ཆོས་ལུགས་ཚང་མ་ལོ་ད་མཐུན་སྒྲིལ་བྱས་བྱས་ཨ་ནི་དགོས་ཡག་དེ་དཔེ་གལ་ཆེན་པོ་འདུག་ས། ད་དེ་མཐུན་སྒྲིལ་ཡོང་ཡག་ལ་ཁོ་གནད་འགག་རུ་ཁོ་ང་ཆོས་ལུགས་ཚང་མ་ལོ་ང་ཚོ་ད་བྱམས་བརྩེ་གསུང་གི་ཡོད་པ། ཨ་ནི་ཚང་མ་ལོ་མི་ལ་ཕན་ཐོགས་ཡོད་བསྡད་པ། ད་འོ་དེའི་དེ་ཐོག་ནས་ཨ་ནི་ང་རང་ཚོ་ད་ཅིག་ངོ་ཤེས་པ་དེ་འདྲ་ད་དེ་འདྲ་གི་ཐོག་ནས་སོ་སོའི་སེམས་ནང་ལ་ཡ་དཔེར་ན་ང་ཆ་བཞག་ན་ཅིག་ཡེ་ཤུའི་ཆོས་པ་དེ་འདྲ་ཡག་པོ་ཞེ་པོ་དེ་འདྲ། དཔེར་ན་ང་ཚོ་ཀོལ་ཀ་ཏ་ད་ཡོངས་གྲགས་ཤིག་ཡོད་དེ་བ་མ་དར་ཊེ་རེ་ས་བཟོ་འདྲ་ཞེ་དྲག་ཡག་པོ་རེད། འོ་ད་དེ་དང་དེ་འདྲ་གི་ཅིག་གི་ད་ཆོས་བརྒྱུད་འདྲ་མི་འདྲའི་ནང་གི་ད་ཆོས་པ་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་མཁན་ཅིག་གཞན་ཕན་གྱི་བསམ་བློ་ཡོད་བསྡད་པ། འོ་ད་ཆོས་ལུགས་ཚང་མའི་ནང་ང་ཚོ་མཐོང་ཡག་འདུག་ག་ས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་ད་གང་ལྟར་ད་དེ་རིང་ཁ་སང་དུས་ཚོད་ཆོས་ལུགས་ཚང་མ་ལོ་ཕར་ཅིག་ད་འབྲེལ་བ་ཡོད་བསྡད་པའི་ཁ་ཐུག་དེ་ཨེ་ནི་ད་མཐུན་སྒྲིལ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་ཨ་ནི་དེ་རིང་ཁ་སང་དུས་ཚོད་ལ་ཡ་ད་ཆོས་མིང་ལ་འཁྱེར་ནས་ཨེ་ནི་འཁྲུག་པ་རྒྱག་ཡ་བཟོ་འདྲ་དེ་ཚོ་གྲས་ད་ཧ་ལས་པའི་ད་བློ་ཕམ་པོ་རེད། ཐབས་སྐྱོ་པོ་ཞེ་དྲག་ཅིག་རེད། རེད། ད་ང་རང་ཚོ་ད་ནད་རིགས་འདྲ་མི་འདྲ་སེལ་ཡག་ལ་ཡ་སྨན་ཟ་དགོས་རེད། ད་སྨན་འདི་དུག་ལ་ཕྱིན་པ་ཡིན་ན་ད་མགོ་ལོག་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཆོས་ལུགས་མཐུན་སྒྲིལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨེ་དེ་རིང་དེ་སྐབས་སུ་ཨིན་ཌོ་ནེ་ཤི་ཡན་གྱི་ད་ཆོས་གྲོགས་ཚོ་ལ་ཡ་ག་ཚོད་རེད་པ་གི་ད་ངས་ཡང་ད་སྐད་ཆ་བཤད་ཡ་ཅིག་འདུག་སེ་ཡིན་དུས་ད་བ་དེ་ཡང་ཁྱེད་རང་ཚོ་དམིགས་བསལ་གྱི་འདི་རུ་ཞིག་འདུག་ཡང་བཀའ་སྦུག་གི་ལས་འགན་གྱི་བཟོ་འདྲ་ཅིག་ད་ཁ་ཆེའི་ཆོས་པ་ཚོ་དང་ཅིག་ཨེ་ནི་ནང་པའི་ཆོས་པ་ཚོ་བྱས་ནས་ཕར་ཚུར་འདུག་སེ་འབྲེལ་བ་ཡོང་ཡག་གི་ཁོ་རང་བཞིན་གྱི་ཆ་རྐྱེན་ཅིག་ཡོད་ཡོད་རེད་པ། ད་ས་འོ་འདི་ཅིག་དྲན་སོང་། ཨེ་ད་དེ་ནས་སངས་རྒྱས་པའི་ཆོས་ཟེར་དེ་ཨེ་ནི་ང་ཚོ་ཆོས་ལུགས་གཞན་དག་ཚོ་ལ་སྐྱབས་གནས་གཅིག་རང་དཀོན་མཆོག་གཅིག་རང་བརྩིས་བསྡད་ཀྱི་ཡོད་རེད་པ། ད་སངས་རྒྱས་པའི་ཆོས་ནང་ལོགས་ལ་ཨེ་ནི་སངས་རྒྱས་ཆོས་དགེ་འདུན་ཟེར་ནས་གསུམ་གསུང་གི་འདུག་པ། ཟེར་ད་སངས་རྒྱས་དེ་སངས་རྒྱས་རྐྱང་རྐྱང་གིས་ཨེ་ནི་ང་ཚོ་ཡར་སྐྱོབ་ཐུབ་ཀྱི་རེད་ཟེར་ན་སྐྱོབ་ཐུབ་ཀྱི་མ་རེད། སངས་རྒྱས་དེ་སྐྱབས་སྟོན་པ་པོ་རེད། ཅིག་རང་འཇིགས་པ་ལས་གྲོལ་ཡག་དང་ཨེ་ནི་གང་ལྟར་པའི་གཏན་དུ་བདེ་བ་ཡོང་ཡག་ག་འདྲ་བྱེད་ཡག་ཡོད་མེད་ཀྱི་ བླང་དོར་གྱི་གནས་སྟོན་མཁན་གྱི་སྟོན་པ་རེད། བྱས་ཙང་སངས་རྒྱས་དེ་སྐྱབས་སྟོན་པ་པོ་ཟེར་རེད། ད་སྐྱབས་དངོས་དེ་ཆོས་དེ་རེད། ད་གཙོ་བོ་ཆོས་དཀོན་མཆོག་ད་དེ་ང་རང་ཚོའི་རྒྱུད་ལ་སྐྱེས་ནས། ཉམས་ལེན་བྱས་ནས་རྒྱུད་ལ་སྐྱེས་ན་ཨེ་ནི་འཇིགས་པ་ལས་དངོས་སུ་སྐྱབས་མཁན་དེ་ཆོས་དཀོན་མཆོག་རེད། ད་དེ་ནས་ཨེ་ནི་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་རེད། མིག་དཔེ་ལྟ་ས་ཅིག་རེད་བ། ད་དཔེར་ན་ང་རང་ཚོ་རུ་ཆ་བཞག་ན་ཅིག་སྔོན་གྱི་ཨེ་ནི་རྒྱ་གར་གྱི་དཔེར་ན་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཨེ་ནི་ཞི་བ་ལྷ་ལ་སོགས་པ་ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོའི་གྲས་དེ་ང་ཚོ་མིག་དཔེ་ལྟ་ས་ཆགས་ཀྱི་འདུག་བ། སྐྱབས་སྒྲུབ་པའི་ཟླ་གྲོགས། ཅིག་ད་ངས་ཨེ་ནི་ཅིག་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་འདི་ཉམས་ལེན་བྱས་ན་ཨེ་ནི་ཅིག་འབྲས་བུ་ཐོན་ཡག་རུ་ཡོད་རེད་པས། ག་འདྲ་རེད་ཟེར་ལབ་ན་ཨེ་ནི་སྐྱབས་སྒྲུབ་པའི་ཟླ་གྲོགས་སྔོན་གྱི་ཨེ་ནི་རྒྱ་གར་གྱི་མཁས་གྲུབ་གཉིས་ལྡན་གྱི་ཨེ་ནི་སློབ་དཔོན་དེ་ཚོའི་གྲས་དང་ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་ད་བསྟན་འཛིན་གྱི་སྐྱེས་བུ་དངོས་གནས་དྲང་གནས་ཀྱི་ཚད་ཐུབ་མང་པོ་ཅིག་ཡོད་རེད། ད་འོ་དེ་ཚོའི་གྲས་དཔེར་བལྟས་ནས་ད་འོ་དེ་ཚོས་ཡ་བཅོམ་ལྡན་འདས་ཀྱི་ཨེ་ནི་ལམ་འདི་བསྟན་ནས་ལམ་འདིའི་རྗེས་སུ་ཞུགས་ནས་ད་དངོས་གནས་དྲང་གནས་ཀྱི་རང་གཞན་གྱི་དོན་གཉིས་མཐར་ཕྱིན་པ་མཛད་བསྡད་ཡ་དེ་འདྲའི་ཁོ་མིག་དཔེ་ལྟ་ས་ཅིག་ཡོང་གི་འདུག་ག་དཔེར་ན་ང་རང་ཆ་བཞག་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་ལུས་ཙ་ནས་དཔེ་ཞེ་པོ་ཅིག་གི་སེམས་ལ་ཡ་ཕན་གྱི་འདུག་ག་ད་དེ་ཡིན་དེ་ཀླུ་སྒྲུབ་རྩ་ཆེན་པོ་རེད་ཟེར་ནས་བཤད་བཞག་པ་གཅིག་པོ་མ་ཡིན་པ། ཀླུ་སྒྲུབ་ཁོ་རང་གིས་གསུངས་བཞག་པའི་གསུང་ལ་ཡ་བལྟས་ན་ཨ་ནི་ཤེས་ཐུབ་ཡ་རེད། ད་ག་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཆ་བཞག་ནས་ཅིག་དབུ་ལ་ཡ་གཙུག་ཏོར་ཨ་ནི་མཚན་དང་དཔེ་བྱད་ཀྱིས་བརྒྱན་པ་འདི་གཅིག་པོ་སྐད་ཆ་མ་རེད། གསུང་རྗེས་བསྟན་གྱི་ཆོ་འཕྲུལ་ཟེར་ཏེ། ཆོ་འཕྲུལ་རྣམ་པ་གསུམ་བཤད་པའི་ནང་གི་གསུང་རྗེས་བསྟན་གྱི་ཆོ་འཕྲུལ་ཟེར་ད་དེ་གི་ཨ་ནི་སངས་རྒྱས་ག་འདྲ་ཅིག་ཡིན་པ་དེ་ཁོ་ཤེས་ཐུབ་ཡ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ད། ག་ས་ད་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་འདུག་ཟེར་ད་དེ་ཡི་དེ་གི་ང་རང་ཚོ་ཅིག་མིག་དཔེ་ལྟ་ས་ཅིག་ད་འདི་བྱེད་ས་ཅིག་ས་ད་ཁོ་རང་ཚོས་ཉམས་ལེན་ག་འདྲ་ཞིག་གནང་པ་ནང་བཞིན་ཅིག་གི་ད་ང་རང་གིས་ཡ་ད་ག་ཚོད་ཐུབ་ཐུབ་ཀྱི་ད་ཉམས་ལེན་ཞིག་བྱས་ནས་རེད། ད་ཉིན་རེ་བཞིན་དུ་ཨེ་ནི་དོན་དང་ལྡན་པ་ཅིག་བྱེད་ཐུབ་ན། ཨེ་ནི་ཉི་མ་བསགས་པའི་ཟླ་བ། ཟླ་བ་བསགས་པའི་ལོ། ལོ་བསགས་པའི་ལོ་བཅུ་ཕྲག་ལོ་བཅུ་ཕྲག་བསགས་ནས་ཨེ་ནི་ད་མི་ཚེ་དུ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཉིན་རེ་བཞིན་དུ་ད་དོན་དང་ལྡན་པ་ཅིག་གི་བྱེད་ཀྱི་ཡིན་ན་ཁོ་པའི་ཞག་སྐྱིད། ད་ཞག་པོ་ཞག་གཅིག་གི་ནང་ལོགས་ལ་བློ་སྐྱེད་མ་བྱུང་ན་ཡང་གཅིག་གི་ཟླ་སྐྱིད། ཟླ་བ་གཅིག་གི་ནང་ལོགས་ལ་བློ་ལ་འགྱུར་བ་ཐེབས་ཡ་གཅིག་དང་། ཨེ་ནི་ལོ་གཅིག་གི་ནང་ལོགས་ལ་ཨེ་ནི་ཟླ་བ་བསགས་པའི་ད་ལོ་དེའི་ནང་ལོགས་ལ་ཨེ་ནི་དངོས་གནས་གཅིག་ལོ་སྔས་མ་གི་ང་རང་གི་བསམ་བློ་གཏོང་སྟངས་ག་འདྲ་ཞིག་འདུག་ག་སྤྱོད་པ་ག་འདྲ་ཞིག་འདུག་ག་ད་འདི་ཕར་བསྡུར་ཡོང་དུས་འགྱུར་བ་ཐེབས་ཤག་བསམ་པ་ཅིག་གི་སོ་སོ། ད་སོ་སོ་ཚོད་དཔག་བྱེད་ཐུབ་ཡ་ཞིག་ད་ཡིན། ཨེ་ནི་ག་སོ་ད་ཅིག་གང་ལྟར་ཆོས་ཉམས་ལེན་བྱས་ནས་ཨེ་ནི་འགྱུར་བ་ཐེབས་ཀྱི་ཡོད་པ་དེ་ད་དངོས་སུ་སོ་སོ་ཉམས་མྱོང་ཐོག་ནས་ཤེས་ཐུབ་ཀྱི་རེད་པ། འོ་དེ་འདྲ་ཡིན་དུས་ད་འོ་སྔས་ལ་མིག་དཔེ་ལྟ་ས་དེ་གྲོགས་འཕགས་པའི་དགེ་འདུན་དེ་བྱས། འོ་ཨེ་ནི་ད་ང་རང་ཡང་ད་དེའི་དེ་གི་པའི་རྗེས་སུ་བསླབས་ནས་དངོས་གནས་དྲང་གནས་ཀྱི་ད་པའི་བཅོམ་ལྡན་འདས་ཀྱི་རྗེས་འབྲང་། ཨེ་ནི་ལྷག་པར་དུ་ཡ་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ་དེ་ཚོའི་པའི་རྗེས་སུ་འབྲང་མཁན་ད་ག་སོགས་རུ་བོད་ཀྱི་ཕྱི་ནང་མཚུངས་པ་ཞིག་ད་བྱེད་བསམ་པ་ཅིག་བསམ་བློ་བཏང་ན་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ཡ་དེ་འདི་འདྲ་རེད་འདུག་ག་ད་དེ་བ་སངས་རྒྱས་ང་ཚོ་ནང་པ་སངས་རྒྱས་པའི་སྐྱབས་ལ་སྐྱབས་གསུམ་བཞག་ཡ་དེ་གནད་འགག་ཆེན་པོ་རེད་ཤག་རེད་ད། ད་ཆོས་སྐྱབས་དངོས་ཟེར་གྱི་ཡོད་རེད། ད་སྐྱབས་དངོས་དེ་ད་ང་ཚོ་འདི་ཤེས་རབ་སྙིང་པོ་ད་བཏོན་བསྡད་ཡ་དེ་གི་ད་གང་ལྟར་སྐྱབས་དངོས་དེ་བཤད་ཡོང་གི་ཡོད་རེད། སྐྱབས་དངོས་ཟེར་ཡ་དེ་གང་ལྟར་ཨེ་ནི་སོ་སོའི་སེམས་རྒྱུད་ལ་འགྱུར་བ་བཏང་ནས་ཨེ་ནི་རེད་ད། ཨེ་ནི་སེམས་རྒྱུད་ཀྱི་སྐྱོན་དེ་ཡི་དེ་ཕར་ག་ལེ་ག་ལེ་ག་ལེ་ཉུང་རུ་བཏང་། གཉེན་པོ་སྐྱེས་པའི་སྟོབས་ཀྱིས་ཁོའི་འགལ་ཟླ། ད་གང་ལྟར་ཉོན་མོངས་ཟེར་ཡ་དེ་སེམས་ནང་ལ་ཡོད་བསྡད་པ་ཅིག་རེད་པ་ད། ཡ་ཟེར་དེའི་གཉེན་པོ་དེ་ལུས་ཀྱི་དགེ་བ་དང་ངག་གི་དགེ་བ་གཅིག་པོ་གིས་ཁོ་གླགས་འཁེལ་གྱི་མ་རེད། ཁོ་གང་ལྟར་ཅིག་སེམས་རྒྱུད་ཀྱི་ཉོན་མོངས་ལ་ཡ་ཨེ་ནི་གཉེན་པོ་བསྟེན་ཡ་ཅིག་སེམས་རྒྱུད་ཀྱི་ཉོན་མོངས་ལ་གཉེན་པོ་བསྟེན་ཡ་ཟེར་མཁན་དེ་ད་ཉོན་མོངས་ཀྱི་རྣམ་གཞག་དེ་ཤེས་དགོས་ཀྱི་ཡོད་རེད། ད་དེ་དང་འབྲེལ་ནས་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་སེམས་ཁམས་རིག་པ་ཟེར་ཡ་དེ་ཞེ་པོ་གསུངས་འདུག་ག་དེའི་བཅོམ་ལྡན་འདས་ཀྱིས་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་པ་ནང་བཞིན་གྱི་ད་ང་རང་ཚོའི་ བཅོམ་ལྡན་འདས་ལ་སྐྱབས་སུ་མཆི་ཟེར་དད་པ་བྱས་ནས་ང་ཚོའི་སྡུག་བསྔལ་དེ་བཅོམ་ལྡན་འདས་ཀྱི་ཕྱག་གིས་སེལ་ཐུབ་ཡ་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཆུས་འཁྲུ་ཡ་ཡོད་མ་རེད། ད་འོ་ན་ག་འདྲས་སེ་ད་ཕན་ཐོགས་གནང་གི་ཡོད་རེད་ལབ་ན། ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་སྔོན་སློབ་པ་ལམ་གྱི་གནས་སྐབས་ལ་ཨེ་ནི་ཡུན་རིང་པོ་ཅིག་རིང་ལ་ཡ་ད་བསླབ་པ་གསུམ་གྱི་ཉམས་བཞེས་གནང་ནས། ཨེ་ནི་ད་ཤེས་རབ་སྙིང་པོའི་ནང་ལོགས་ལ་ཡང་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་ད་དེ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་བྱས་ནས། འོ་ད་བཅོམ་ལྡན་འདས་ཁོ་རང་འོ་ད་དེ་ཨ་ནི་སྔོན་ལ་སོ་སྐྱེའི་ཚོགས་སྦྱོར་གྱི་གནས་སྐབས་དེ་ཡིན་སྔོན་ལ་དང་། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་ནས་ཨ་ནི་ཐེག་ཆེན་ཡིན་ན་ད་ས་དང་པོའི་ཡེ་ཤེས་རྒྱུད་ལ་སྐྱེས། ཨ་ནི་རང་རྒྱུད་ལྡན་གྱི་གང་ཟག་འཕགས་པའི་དགེ་འདུན་རེད། འཕགས་པའི་དགེ་འདུན་ལ་འགྱུར། ད་འདུག་སེ་བྱས་ནས་ཨ་ནི། ཐོག་མར་ཉོན་སྒྲིབ་ཀྱི་གཉེན་པོ་བསྟེན་ཡག་རེད། དེ་ནས་གཞུག་དེ་ཉོན་མོངས་ཀྱིས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པ་ལ་ཨེ་ནི་གཉེན་པོ་བསྟེན་ནས་འདུག་ཟེར་ནས་ཨེ་ནི་དག་ས་གསུམ་གྱི་གནས་སྐབས་ལ་ཡ་ཨེ་ནི་ཤེས་སྒྲིབ་ཀྱི་གཉེན་པོ་ཨེ་ནི་འོ་ད་ཅིག་སྒོམ་ལམ་གྱི་ཅིག་ཉམས་བཞེས་དེ་ཡིན་དུས་པའི་ཤུགས་ཆེ་ཆེ་ཆེ་རུ་ཟབ་ཏུ་ཟབ་ཏུ་ཕྱིན་བྱས་ཨེ་ནི་ཤེས་སྒྲིབ་ཀྱི་གཉེན་པོ་བསྟེན་བྱས་འདུག་ཟེར་ནས་ཨེ་ནི་བོ་དྷི་སྭཱ་ཧཱ་ཟེར་ནས་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡག་འོ་ད་འདི་རེད། འོ་ད་ཤེས་རབ་སྙིང་པོའི་ད་སྔགས་འདི་གི་ཅིག་ང་རང་ཚོའི་སྔགས་འདི་བསྐལ་པ་བཟང་པོར་བྱས་ནས་དྲངས་བསྡད་ཡ་གཅིག་པོ་རེད་མི་འདུག་སྔགས་འདི་གི་ད་གང་ལྟར་ང་རང་ཚོའི་བོད་སྐད་ནང་ལ་ཚུར་བསྒྱུར་ཡོང་དུས་ག་ཏེ་ག་ཏེ་ཟེར་ནས་ཨ་ནི་སོང་ཞིག་སོང་ཞིག་ཟེར་བསྒྱུར་དེ་འདྲ་ཅིག་ཡོང་གི་འདི་ཡག་པོ་འདུག་ག་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས། བོ་དྷི་སྭཱ་ཧཱ་ཟེར་ཏེ། བྱས་ཙང་ད་ང་རང་ཚོ་ཤེས་རབ་སྙིང་པོ་བཏོན་བྱས། ཡོང་དུས་ཙང་ནས་ད་ཡི་གེ་རྟགས་དེ་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་གཟུགས་སྟོང་པའོ་སྟོང་པ་ཉིད་གཟུགས་སོ་ཟེར་ནས་ཞེས་སོགས་ཀྱིས་ག་ད་སྟོང་ཉིད་སྐོར་ལ་ད་གསུངས་ཡོད་རེད། ད་དེ་ང་རང་ཚོས་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་སྒོམ་བྱུང་གི་ཉམས་མྱོང་རུ་ག་ལེ་ག་ལེ་སྐྱེས་ནས་ཡོང་དུས་ཙང་ནས་ཨེ་ནི་ས་ལམ་བགྲོད་ཡག་ཅིག་ཡོང་གི་ཡོད་རེད། ཟེར་བ་ད་འདི་ཡི་འདི་ཡོང་ཡག་འདི་མིག་དཔེ་ལྟ་ས་འདི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་ཡི་འདི་འཁྲུངས་པའི་གནས་སྐབས་ནས་མི་འདྲ་བ་ཅན་ཆགས་ཨ་ཡོད། ཨེ་ནི་ཁོ་ག་ལེ་ག་ལེ་ཨེ་ནི་སློབ་སྦྱོང་གནང་སློབ་སྦྱོང་གནང་ཨེ་ནི་ཉམས་བཞེས་གནང་འདུག་ཟེར་ན་ད་ཡ་རྟོགས་པ་མཐོན་པོ་ལ་ཕེབས་ནས་འགྲོ་སྟངས་འདུག་སེ་ཡིན་པ་རེད། བོད་གངས་ཅན་ད་གིན་ཞིག་ལབ་པ་ནང་བཞིན་རེད། བོད་གངས་ཅན་ལྗོངས་ཀྱི་ཨེ་ནི་སྔོན་གྱི་མཁས་པ་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཚོའི་གྲས་དེ་འདུག་སེ་ཉམས་བཞེས་གནང་ནས། ཨེ་ནི། གྲུབ་པའི་གོ་འཕང་མཐོན་པོར་བཞེས་ཐུབ་པ་ཅིག་གིས་འོ་ད་འདུག་སེ་རེད་ཤག་བྱས་ཙང་ང་རང་ཚོས་ཉིན་རེ་ཉིན་རེ་སོ་སོའི་སེམས་ལ་ཡ་ཅིག་ཡར་རྒྱས་གཏོང་ཡག་ཅིག་གིས་འོ་ད་འདུག་སེ་བསམ་བཏང་དགོས་རེད། ང་ཆ་བཞག་ན་ད་དགེ་སློང་དགའ་བོ་ཞིག་ཆགས་བསྡད་ཡོད་རེད། དགེ་སློང་ལོ་87། ག་རེ་86་རེད་པས། 86། ད་དགེ་སློང་དགའ་བོ་ཅིག་ཆགས་བསྡད་ཡོད་རེད། ཁོ་ཉིན་རེ་བཞིན་དུ་དཔེ་ཞོགས་ཀས་གཉིད་སད་པ་ད་ག་ལམ་སང་ཅིག་བྱང་ཆུབ་ཀྱི་སེམས་སྐོར་ལ་བསམ་བློ་ཞིག་བཏང་། ཨེ་ནི། དེ་ནས་སྟོང་ཉིད་ཀྱི་ལྟ་བ་དེ་བསམ་བློ་བཏང་། དེ་ནས་ཨེ་ནི་དེ་དང་འབྲེལ་བའི་ཐོག་ནས་ལྷ་ཡི་རྣལ་འབྱོར་ཨེ་ནི་མང་པོ་ཞིག་སྟོན་གྱི་ཡོད་རེད། འོ་ད་དེ་ཡི་དེ་རྩ་བ་བཞག་ས་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཀྱི་གཞི་རྩ་བྱས་ནས་འགྲོ་བསྡད་ཡ་ཞིག་ད་དེ་འདྲ་ཡིན་དུས་དེ་ཨེ་ནི་ཕལ་ཆེར་ད་ཞག་སྐྱེལ་ད་ཐོན་གྱི་ཡོད་མེད་མི་ཤེས་ཏེ། གང་ལྟར་ཅིག་ལོ་གཅིག་གི་ནང་ལོགས་ལ་འགྱུར་བ་ཏན་ཏན་འགྲོ་གི། ད་འདུག་སེ་བྱས་ནས་དཔེར་ན་ངས་ད་ནམ་རྒྱུན་རྟག་པར་ཟེར་གི་ཟེར་ཡ་དེ་རེད། སྟོང་ཉིད་ཀྱི་ལྟ་བ་ལ་ཆུང་ཆུང་སྒང་ནས་ང་དོ་སྣང་ཡོད། ཨེ་ནི་སྟོང་ཉིད་ཀྱི་ལྟ་བ་ལ་ཡ་བསམ་བློ་བཏང་བསམ་བློ་བཏང་དེ་བྱས་ནས་གཞུག་གུ་ཨེ་ནི་གང་ལྟར་ད་ཅིག་གི་བསམ་བློ་ཤུགས་ཆེན་པོ་ཞིག་བཏང་ནས་བྱས་ཏེ་ཕལ་ཆེར་ལོ་60་ཕྱིན་ཤག་དེ་ནས་བྱང་ཆུབ་ཀྱི་སེམས་སྐོར་ཨེ་ནི། གཙོ་བོ་ཨེ་ནི་ཞི་བ་ལྷའི་སྤྱོད་འཇུག་བཤད་ལུང་ཞུས་ནས་དེ་ནས་ཨེ་ནི་བྱང་ཆུབ་ཀྱི་སེམས་སྐོར་ཉམས་ལེན་བྱས་ཏེ་འབད་རྩོལ་རུ་བྱས་ནས་ད་ལོ་50་ཕྱིན་ཤག་འོ་ད་འདི་གི་ད་ཨ་འདའི་ལོའི་གནས་སྟངས་འདི་དག་ལོ་10 20 30་གོང་གི་བསམ་བློའི་འགྲོ་སྟངས་དང་བྱས་པ་ཡིན་ན་ད་ཏན་ཏན་འགྱུར་བ་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་དེ་ང་རང་ཚོ་བློ་ལ་ཡ་འགྱུར་བ་བཏང་ཡག་ཡོད་བསྡད་པ་ཅིག་བློ་ལ་འགྱུར་བ་ཐེབས་པའི་འབྲས་བུ་དེ་སོ་སོ་སེམས་སྐྱིད་པ་བག་ཕེབས་པ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཅིག་གིས་རྐྱེན་ངན་ག་རེ་འཕྲད་པ་ཡིན་ན་ཡང་ད་དེ་དགེ་བའི་ཉམས་ལེན་གོང་ནས་གོང་དུ་འཕེལ་ཡག་གི་གྲོགས་སུ་འགྱུར་ཤེས་པ་ཅིག་གིས་ ཁོ་ཡོང་ཡག་འདུག་ག་རེད་བ། གཞན་ཅིག་གི་རྐྱེན་ངན་དེ་འདྲ་འཕྲད་ཡོང་དུས་ཙང་ནས་ཨེ་ནི་ཁོང་ཁྲོ་ཟ་གི་ཡོད་པའི་བཟོ་འདྲ། ཅིག་གི་ཨེ་ནི་ཆོས་པ་ན་ཚ་ཐུག་ན་ཕྲག་དོག་ལངས་ཀྱི་ཡོད་པའི་བཟོ་འདྲ། དེ་ཚོའི་གྲས་དེ་ཁོ་སྔོན་ལ་སེམས་ཀྱི་ཏོག་ཙམ་གྱི་ཉམས་མྱོང་རེ་ཞིག་མེད་ན་དེ་འདྲ་ཡོང་གི་འདུག་ག་ད། དཔེར་ན་ང་ཚོ་ཆོས་པའི་གཟུགས་བརྙན་གྱི་བཟོ་འདྲ་ཆགས་བྱས། ས་དེ་འདྲ་ཡིན་དུས་ཙང་ནས་ད་ག་འདྲ་ཆོས་སྐྱབས་དངོས་ཟེར་ཡ་དེ་འདུག་ང་ཚོ་སེམས་རྒྱུད་འདིའི་སྟེང་ནས་ཨེ་ནི་གྲོགས་འཕགས་པའི་དགེ་འདུན་ལ་མིག་དཔེ་བལྟས་བྱས་འདུག་བྱེད་ཀྱི་ཡིན་ན་ཨེ་ནི་ཁོ་རིམ་པས་རིམ་པས་ཀྱི་འགྱུར་བ་ཐེབས་ཡ་ཡོད་བསྡད་པ་དེ་མངོན་སུམ་ཚད་གྲུབ་རེད། ད་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། ས་དེ་འདྲ་ཡིན་དུས་ད་དེ་ཁྱེད་རང་ཚོ་སྐད་ཆ་བཤད་མཁན་པས་ང་ཆ་བཞག་ན་ད། ལོ་ཨ་ད་ལབ་ནང་བཞིན་རེད། ལོ་86ཅིག་གི་འདུག་སླེབས་བསྡད་ཡོད་རེད། དེ་ཨེ་ནི་ང་བླ་རྒན་ཅིག་གིས་ཁྱེད་རང་ཚོ་མགོ་སྐོར་བཏང་དགོས་ཡག་གི་རྒྱུ་མཚན་གང་ཡང་མི་འདུག་ག་ག་རེ་དགོས་ཡོད་དེ་སུས་ཀྱི་ཉམས་མྱོང་ཡོད་པ་ཅིག་དེ་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོའི་བསམ་བློའི་ནང་ལ་ཨོ་ཏཱ་ལའི་བླ་མ་པོར་ཏོ་འདི་བླ་རྒན་འདི་ཅིག་ལོ་མང་པོ་བསམ་བློ་བཏང་ནས་འགྱུར་བ་ཐེབས་འདུག་ག་བྱས་ཙང་ད་འདི་ཏན་ཏན་བསམ་བློ་བཏང་ན་འགྱུར་བ་ཐེབས་ཡག་ཅིག་ཡོད་བསྡད་པ་རེད་ཤག་ཟེར་ནས་ཁྱེད་རང་ཚོ་འདི་ཡིད་ཆེས་བྱས་ཤེས་སོང་ཨ། ངས་བཤད་བཞག་པ་དེ་ཏག་ཏག་ཡིན་མིན་ཁྱེད་རང་ཚོས་ཨེ་ནི་ཉམས་ཞིབ་བྱེད་དགོས་རེད། ཤེས་སོང་ཨ། ཨེ་ནི་ངས་བཤད་བཞག་པ་དེ་ཁྱེད་རང་ཚོས་ཉམས་ཞིབ་བྱས་ཡོང་དུས་ཏག་ཏག་བསྡད་མི་འདུག་ན་ཨེ་ནི་ཁྱེད་རང་ཚོ་ཁྲིམས་ཁང་ལ་གཏུགས། ཏཱ་ལའི་བླ་མས་སྐྱག་རྫུན་བཤད་ཤེས་ས་སྐྱག་རྫུན་བཤད་ཀྱི་ཟེར་ལབ་ད། ཞེས་བྱ་བ་ད། བྱས་ཙང་བ་དེ་འདྲ་ཡིན་དུས་ད། ཆོས་སྐྱབས་དངོས་བྱས་ནས། བྱས་ད་ང་རང་ཚོས་སོ་སོ་ད་ཉམས་ལེན་བྱས་ནས། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ད་གཅིག་པོ་གིས་ཨེ་ནི་འདང་གི་ཡོད་མ་རེད། ད་སངས་རྒྱས་ཀྱིས་གསུངས་པའི་ཆོས་འདི་ཨེ་ནི་ད་ཐོག་མར་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཞེས་གསུངས་འདུག་ག་ཨེ་ནི་བྱང་ཕྱོགས་སོ་བདུན་གྱི་འགྲོ་སྟངས་ཤིག་གསུངས་འདུག་ག་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། ཨེ་ནི་བྱས་ནས་འོ་འདུག་ཨེ་ནི་གང་ལྟར་ག་ས་ཅིག་བྱང་ཕྱོགས་སོ་བདུན་ཟེར་ནས་ད་དེ་ང་ཚོ་པཱ་ལིའི་གཞུང་ལ་ད་ག་རང་ཡོད་རེད། ལེགས་སྦྱར་གྱི་གཞུང་ལ་ད་ག་རང་ཡོད་རེད། ད་ལེགས་སྦྱར་གྱི་གཞུང་གི་ནང་ལོགས་ལ་ཡ་སྟོང་པ་ཉིད་ཀྱི་སྐོར་དེ་དཔེ་རྩལ་དུ་བཏོན་ནས་གསུངས་བཞག་མཁན་ཅིག་མདོར་ན་ཨེ་ནི་པཱ་ལི་དང་ཨེ་ནི་ལེགས་སྦྱར་གྱི་ཐུན་མོང་གི་ཨེ་ནི་དེ་ད་བདེན་པ་བཞི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་གསུངས་བཞག་གི་ད་འགོག་ལམ་གཉིས་པོ་དེ་ཨེ་ནི་སྤུས་དག་པོ་གཅིག་གི་རིགས་པའི་ལམ་གྱི་ཐོག་ནས་ད་བཤད་རྒྱུ་ཡོད་བསྡད་པ་དེ་ལེགས་སྦྱར་གྱི་ཤོད་རྒྱུ་དེ་གཙོ་བོ་རེད་ཤག་ཨེ་ནི་པཱ་ལི་གི་གཞུང་ཞེ་དྲག་ཡག་པོ་རེད། ང་ད་པཱ་ལི་གི་མི་ཆོས་པ་དེ་འདྲ་ངས་ངོ་ཤེས་པ་མང་པོ་ཡོད། ཞེ་དྲག་ཡག་པོ་རེད། མི་དེ་ཡིན་དེ་གི་ཅིག་གི་འདུལ་བའི་གཞུང་གི་ཐོག་ནས་འདུག་ཉམས་བཞེས་གནང་ཡག་དངོས་གནས་ཧ་ལས་པ་ཡོད་རེད། བྱས་ཙང་ཨ་ནི་ཁ་ཚོ་ཁ་ཤས་ངས་བཀའ་ཆོས་འདྲི་བྱེད་པའི་ཁུལ་དུ་ལ་ཨ་ནི་ཡོང་བསྡད་མཁན་མང་པོ་ཡོད་རེད། ང་ཚོ་ནང་ཚགས་རེད། བྱས་ཙང་ངས་རྩེད་མོ་རུ་རྩེ་བྱས། པཱ་ལི་གི་གཞུང་ནང་ལོགས་ལ་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཚོ་གྲས་དེ་གཙོ་བོ་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ནས་ལུང་གི་སྒྲུབ་བྱེད་མ་གཏོགས་རིགས་པས་སྒྲུབ་ཡག་ཞེ་དྲག་མི་འདུག་ག་བྱས་ཙང་ངས་རྩེད་མོ་རྩེ་བྱས། ཨ་ནི་ཁྱེད་རང་ཚོ་ད་པཱ་ལིའི་གཞུང་རྐྱང་རྐྱང་སྦྱངས་པ་དེ་ཡིན་དེ་ཨ་ནི་སོ་མེད་པ་དེ་གཅིག་པ་རེད། ཅིག་དོན་དག་མཁྲེགས་པོ་ཞིག་སླེབས་པ་ཡིན་ན་ཨ་ནི་དུ་མུར་བསྡད་ཡག་མ་གཏོགས་དེ་ཞིབ་ཞིབ་བཟོ་ཐུབ་ཡག་ཡོད་མ་རེད། དེ་ལེགས་སྦྱར་གྱི་ཆོས་བརྒྱུད་འདི་ད་དཔྱད་པ་བྱས་དཔྱད་པ་བྱས་ནས་ཚད་མའི་གཞུང་ལ་བརྟེན་ནས་ད་གང་ལྟར་བརྟག་དཔྱད་བྱས་ཨ་ནི་རིགས་པས་དཔྱད་ནས། མདོར་ན་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་ཨེ་ནི་དཔྱད་པ་བྱས་ནས་འགྲོ་བསྡད་ཡག་ཅིག་ཨེ་ནི་གལ་སྲིད་ཡིན་ནའི་བཅོམ་ལྡན་འདས་ཀྱི་བཀའ་ཅིག་རིགས་པས་དཔྱད་ཡོང་དུས་མི་བདེ་བ་ཡོང་གི་འདུག་ན་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དགོས་མ་རེད། དེ་བཅོམ་ལྡན་འདས་ཀྱི་དགོས་པའི་དབང་གིས་གསུངས་པ་རེད་མ་གཏོགས་དེ་དངོས་ཡོད་གནས་ཚུལ་མ་རེད། དངོས་ཡོད་གནས་ཚུལ་མིན་པའི་ཨེ་ནི་སྒྲུབ་བྱེད་དེ་དེ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཚོའི་གྲས་ཀྱིས་གསུངས་བཞག་པ་དེ་འདུག་བསམ་བློ་བཏང་ན་དེ་ཡག་པོ་འདུག་ག་བྱས་ཙང་ཀ་ཨེ་ནི་པཱ་ལིའི་གཞུང་གི་ཨེ་ནི་དད་པ་རྐྱང་རྐྱང་སྒང་ནས་ཕྱིན་པ་ཡིན་ན་ཨེ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ཅིག་མ་གཏོགས་ཨེ་ནི་ཁོ་སོ་རྒྱག་ཡག་བཟོ་ཞིག་མེད་དེ་ངེས་ཅིག་ད་ཚད་མའི་གཞུང་སྦྱངས་ནས་ཡོད་པ་དེ་དེ་གིས་ཨེ་ནི་དཔེ་མཁྲེགས་པོ་ག་འདྲ་བྱས་པ་ཡིན་ནའི་དཔེ་སོ་བརྒྱབ་ནས་ཟ་ཐུབ་ཡག་ཅིག་ འདི་ཏན་ཏན་ཁྱད་པར་འདུག་བྱས་ཙང་ད་ཁྱེད་རང་ཚོ་ད་ཨེ་ཤེ་ཡའི་ད་ཡུལ་གྲུ་མང་པོ་ཅིག་གང་ལྟར་ཨ་ནི་ལེགས་སྦྱར་གྱི་ད་མི་ད་ཆོས་བརྒྱུད་གང་ལྟར་ནཱ་ལེནྡྲའི་ད་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་རེད། དེ་རིང་འདིའི་སྐབས་སུ་བབ་པ་ད་ཁྱེད་རང་ཚོ་མར་ནང་ཆོས་འགྲེལ་བཤད་རྒྱག་མཁན་པ་ང་རང་ཆ་བཞག་ན། ཨ་ནི་མཁན་ཆེན་ཞི་བ་འཚོ་དུས་རབས་8པའི་ནང་ལ་ཡ་བོད་ལ་ཡ་གདན་ཞུ་གནང་། ཨ་ནི་མཁན་ཆེན་ཞི་བ་འཚོ་ཁོ་རང་ཚད་མའི་གཞུང་ལ་སྦྱངས་པ་ཞེ་པོ་ཅིག་ཡོད་པ་ཅིག་རེད་འདུག་བ། ཚད་ཆེན་ཟེར་ད་གཞུང་དེ་རིང་ཁ་སང་ང་ཚོ་དེ་ལྟ་གི་ཡོད་རེད། ཨ་ནི་བྱང་ཆུབ་སེམས་སྐོར་ཉམས་བཞེས། ཨ་ནི་དཔྱིས་ཕྱིན་པ་ད་གནང་བཞག་མཁན་ཅིག་གིས། འོ་ད་ཁོང་གིས་ང་ཚོ་ཡ་ཅིག་ངོ་སྤྲོད་གནང་བཞག་པའི་ད་ག་ད་ནཱ་ལེནྡྲའི་ཟབ་པ་དང་རྒྱ་ཆེ་བའི་ཨ་ནི་ཆོས་ཚུལ་འདི་ང་ཚོ་བོད་པ་ལ་ཡ་ཅིག་བོད་ཀྱི་རྩིས་སྤྲོད་དུ་མ་སོང་ན་གནང་ནས་ད་ཡོད་བསྡད་པ་དེ་ང་ཚོ་ལོ་སྟོང་ཕྲག་ལྷག་གི་རིང་ལ་ང་ཚོ་བོད་པས་དངོས་གནས་དྲང་གནས་ཀྱི་ད་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བའི་ཐོག་ནས་ཨ་ནི་མཁན་ཆེན་ཞི་བ་འཚོས་ངོ་སྤྲོད་གནང་བཞག་པ་དེ་ང་ཚོས་ག་སོགས་རུ་བོད་སྐད་མཇུག་སྐྱོང་དཔྱིས་ཕྱིན་པ་བྱས་ཤག་ཟེར། ད་ང་ཡི་དེའི་གྲས་ཀྱི་ད་ག་སོགས་ད་མི་གྲལ་ལ་ཚུད་སྲིད་ཡོད་རེད་ད། ཡང་གྲལ་མགོར་བསྡད་ཐུབ་ཡ་ད་ཁག་པོ་ཞིག་རེད། དེ་ད་གྲལ་གཞུག་ཏུ་བསྡད་ཐུབ་མཁན་ཅིག་ད་ཡང་ཁྱད་པར་རུ་གཅིག་དེ་ང་འདི་ངའི་མི་ཚེ་དེ་ཨ་ནི་ཚན་རིག་པ་མཉམ་དུ་ལ་འབྲེལ་བ་ཞེ་དྲག་ཡོད་རེད། བྱས་ནས་ཨ་ནི་ང་ཚན་རིག་ལ་དོ་སྣང་ཞེ་པོ་ཅིག་ཡོད་ལ། དེ་འདྲ་ཡིན་དུས་ཚན་རིག་པ་མཉམ་དུ་ལ་འབྲེལ་བ་ཞེ་དྲག་ཡོད་རེད། ཨ་ནི་ང་ཚོས་འདི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་དངོས་གནས་མཁན་ཆེན་ཞི་བ་འཚོའི་རྗེས་སུ་འབྲང་མཁན་ད་མཁས་པའི་དབང་པོ་ཚོ་ཚན་རིག་སྐོར་ལ་བཀའ་འདྲི་ཞུས་པ་ཡིན་ན་ཨ་ནི་དབུ་འཕུར་འཕུར་ཅིག་ཕལ་ཆེར་ཞུ་ཡ་རེད། དེ་དུས་ད་ཁྱོན་ནས་ཚན་རིག་སྐོར་དེ་དུས་ཡོད་མ་རེད་པ། ད་ངའི་མི་ཐོག་དེ་ད་ཚན་རིག་གི་མི་དར་སོ་ཞེ་དྲག་ཡོད་རེད། ཚན་རིག་ཡར་རྒྱས་ཞེ་དྲག་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ངས་ངོ་ཤེས་པ་མང་པོ་ཞེ་དྲག་ཡོད་རེད། ས་དེ་འདྲ་ཡིན་དུས་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ལྟ་གྲུབ། ཚད་མ་རིག་པ། སེམས་ཁམས་རིག་པ་དེ་ཡི་དེ་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱས་ཤིག་ད་ང་ད་གོ་སྐབས་ཅིག་རག་པ་རེད་ལ། ང་རའི་ཆུང་ཆུང་སྒང་ནས་ཚན་རིག་ལ་དོ་སྣང་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་ངས་ཅིག་ད་སངས་རྒྱས་པའི་ད་ལྟ་གྲུབ། སེམས་ཁམས་རིག་པ་དེ་ཚོའི་སྐོར་ལ་ཨ་ནི་ཚན་རིག་པ་མཉམ་དུ་ལ་འདུག་འབྲེལ་བ་བྱས་ནས་ཅིག་ང་ལ་ཡིན་ནའི་ཡང་ཚན་རིག་གི་ཐོག་ནས་བཤད་བཞག་ཚུལ་འདྲ་ཁ་ཤས་ང་ལ་ཚུར་ཕན་བསྡད་མཁན་ཅིག་ད། དཔེར་ན་ཀོན་ཊམ་ཕི་སིག་སི་ཟེར་དེ་ཚན་རིག་གི་ཐོག་ནས་ཡོང་གི་ཡོད་རེད། ཨེ་རེད། ངས་ཡང་ད་དབུ་མའི་ལྟ་བ་བསམ་བློ་བཏང་སྟེ་ཀོན་ཊམ་ཕི་སིག་སི་ཟེར་དེ་གི་ཞེ་པོ་ཕན་ཐོགས་འདུག་ད་ག་ནང་བཞིན་གྱི་ཚན་རིག་པ་ཚོ་ལ་ཕར་ཅིག་སེམས་ཁམས་རིག་པའི་འགྲོ་སྟངས་དེ། ཚན་རིག་ད་ནུབ་ཕྱོགས་ནས་ཡོང་བསྡད་པ་ཞིག་རེད། སེམས་ཁམས་རིག་པའི་སྐོར་ལ་གང་ཡང་ཡོད་མ་རེད། ད་ང་ཚོ་འདི་འབྲེལ་བ་རབ་བྱས་ཡོང་དུས་ཚན་རིག་པ་མང་པོ་ཅིག་གིས་སེམས་ཁམས་རིག་པའི་སྐོར་ལ་ཡ་ཅིག་དོ་སྣང་གསར་པ་སླེབས། ཨ་ནི་བྱམས་པ་དང་བརྩེ་བ་ཟེར་དུས་འདྲའི་དོ་སྣང་གསར་པ་ཞིག་སླེབས་བྱས་ཁོ་ཕན་ཐོགས་གཉིས་ཕན་བཟོ་འདྲ་ཅིག་རེད། ཅིག་ང་ཡིས་ཚུར་སློབ་སྦྱོང་བྱས་ཡ། ཡང་ཁོང་ཚོ་ལ་ཕར་ལ་སེམས་ཁམས་རིག་པའི་སྐོར་ལ་ད་བཤད་ཡ། ཨ་ནི་རྒྱ་ཆེ་ས་ནས་བཤད་ན་ད་འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་སེམས་ཀྱི་ཞི་བདེ་མེད་པ་བྱས་བྱས་རྙོག་དྲ་ཡོང་གི་ཡོད་རེད། ད་སེམས་ཀྱི་ཞི་བདེ་ཡོང་ཡ་ཟེར་མཁན་དེ་ཚོང་ཁང་ལ་ཕྱིན་ནས་ཉོ་ཡ་ཡོད་མ་རེད། ཚན་རིག་པས་སེམས་ཀྱི་ཞི་བདེ་འཕྲུལ་འཁོར་གྱི་ཐོག་ནས་བཟོ་ཡ་དང་སྨན་གྱི་ཐོག་ནས་བཟོ་ཡ་ཡོད་མ་རེད། ད་སེམས་ཀྱི་ཞི་བདེ་ཡོང་ཡ་དེ་སེམས་དཀྲུག་མཁན་དེ་ག་རེས་དཀྲུག་གི་འདུག་ག་ད་དེའི་ལྡོག་ཕྱོགས། དེའི་གཉེན་པོའི་ཕྱོགས་དེ་ག་འདྲ་བསམ་བློ་བཏང་ཡ་འདུག་ག་ད་དེ་ནང་པའི་གཞུང་ནས་པའི་སེམས་ཁམས་རིག་པ་གསུངས་བཞག་དེ་ད་ཧ་ལས་པ་ཅིག་རེད། བྱས་ཙང་བ་དེ་འདྲ་ཡིན་དུས། ད་ངའི་ད་མི་རབས་དེ་ད་མཁན་ཆེན་ཞི་བ་འཚོས་ང་ཚོ་བར་ལམ་སྟོན་གནང་བཞིན་པ་དེ་གི་ད་ད་ལྟའི་དུས་ཚོད་ལ་ཡང་དངོས་ཡོད་གནས་ཚུལ། ཚན་རིག་དང་ད་ཞེས་ནཱ་ལེནྡྲའི་ཆོས་བརྒྱུད་འདུག་གང་ལྟར་དཔུང་པ་མཉམ་གཤིབ་བྱས་ནས། ཨ་ནི་གཉིས་ཕན་གྱི་ད་འདུག་ལེགས་བཤད་རེད་པ་ཟེར་བ་རེད་པ། ཅིག་རྣམ་དཔྱོད་རུ་བློ་གྲོས་གསར་པ་ལེན་ཡ་ཅིག་ད་དེ་དེ་ངའི་ཕལ་ཆེར་སྐབས་སུ་བབས་པའི་ད་ལས་འགན་བཟོ་འདྲ་ཅིག་ངས་བརྩི་གི་ཡོད། འོ་འདུག་བྱས་ནས། ད་ཅིག་ཡོད་རེད། ཨ་ནི་ཁྱེད་རང་ཚོ་ཡིན་ནའི་ གང་ལྟར་ཨེ་ནི་ཚན་རིག་གི་སེམས་ཁམས་རིག་པ་དེ་ཚོའི་གྲས་ལ་ང་ཚོས་ཕར་རོགས་བྱེད་ཐུབ་ཡ་ཅིག་ད་དེ་ཁྱེད་རང་ཚང་མ་ལ་དགོངས་པ་འཇགས། སེམས་ཁམས་རིག་པའི་སྐོར། ཨ་ནི་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ད་ལུས་པོའི་འཕྲོད་བསྟེན་དང་ཨ་ནི་བསམ་བློའི་འཕྲོད་བསྟེན། ལུས་པོའི་འཕྲོད་བསྟེན་ཚན་རིག་པ་ཚོས་ད་ཞིབ་འཇུག་བྱས་ནས་མི་ཤེས་ཚད་ཡག་ཐག་ཆོད་ཡོད་རེད་ལ། ད་དུང་ཁོ་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ད་སེམས་འཕྲོད་བསྟེན་སེམས་ཁམས་རིག་པ་དང་འབྲེལ་རེད། གཅིག་གི་སེམས་ཞི་བདེ་བཟོ་ཡ། ཆགས་སྡང་གི་བློ་སྐྱེ་བའི་ཁ་ཐུག་ལ་དེ་ལ་ཕར་གཉེན་པོ་བསྟེན་སྟངས་དེ་ཡིན་ཏེ། ད་ལྟ་ཚན་རིག་པས་དེ་ཡིན་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་ད་ང་ཚོས་སེམས་ཁམས་རིག་པའི་སྐོར་ལ་ཚན་རིག་པ་ཚོ་མཉམ་དུ་ཏོག་ཙམ་གོ་བསྡུར་མང་ཙམ་བྱས་ནས། ཅིག་གང་ལྟར་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་ད་དེ་རིང་ཁ་སང་ཚན་རིག་པ་ཚད་ཐུབ་དེ་འདྲ་གིས་བྱམས་བརྩེ་གལ་ཆེན་པོ་ཡིན་པ་ད་ངོས་འཛིན་བྱས་བྱས་དེ་ཤེས་ཀྱི་འདུག་ག་དེ་སྔ་ཡིན་ན་ཚན་རིག་པའི་གཙོ་བོ་གཅིག་ད་ཀླད་པའི་ཚན་རིག་པ་དེ་ཚོ་གྲས་ཀྱིས་ཀླད་པ་རྐྱང་རྐྱང་མ་གཏོགས་ཨ་ནི་ཀླད་པ་དང་འབྲེལ་བསྡད་མཁན་གྱི་སེམས་ཟེར་དེ་སྐོར་ལ་དེ་སྔ་དོ་སྣང་གི་ཡོད་མ་རེད། ད་དེ་རིང་ཁ་སང་ཚན་རིག་པ་ཚད་ལྡན་དེ་ཚོ་གྲས་ཀྱིས་ད་ཀླད་པ་ལ་འགུལ་སྐྱོད་བཏང་མཁན་ཅིག་ཀླད་པ་ལ་ཤུགས་རྐྱེན་སྤྲད་མཁན་ཅིག་གི་སེམས་ཟེར་ཅིག་ཡོད་བསྡད་པ་དང་། དེ་ལ་ཡང་ཨ་ནི་ཕྲ་རགས་མང་པོ་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་ཚན་རིག་པའི་ནང་ནས་དེ་ག་སོར་ཕ་གིར་བརྟག་དཔྱད་བྱས་ནས་ད་ཉམས་སུ་ད་ག་སོར་ད་ར་འཕྲོད་བྱས། ས་ད་ང་རང་ཚོ་ཐུགས་དམ་ཞུ་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེ་རིང་ཁ་སང་ཨ་ནི་ཚན་རིག་པ་མཁས་ཅན་དེ་འདྲ་གིས་དེ་ཉམས་ཞིབ་བྱེད་དུས་ཨ་ནི་དེ་ཁྲག་རྒྱུ་ཡ་དེ་སྙིང་གཡུག་ཡ་དེ་འགག་ཚར་དུས་ཨ་ནི་ཁྲག་རྒྱུ་ཡ་དེ་མེད་པ་ཆགས་པ་རེད། ཀླད་རྩ་ལ་ཡ་ཁྲག་རྒྱུ་ཡ་དེ་མེད་པ་ཆགས་ཚར་རེད། རེད་དེ་ད་དུང་ཉི་མ་མང་པོ་བདུན་ཕྲག་ཁ་ཤས་བས་འདུག་ང་ཚོ་ཐུགས་དམ་ལ་བཞུགས་ཟེར་དེ། འོ་ད་དེ་དངོས་ཡོད་གནས་ཚུལ་རེད་པ། ད་ཡོད་ཡ་ཅིག་ཡོད་རེད་པ། ད་དེ་འགྲེལ་བཤད་རྒྱག་དགོས་བྱུང་ན། སངས་རྒྱས་པའི་གཞུང་གི་ནང་ནས་ཨེ་ནི་སེམས་ཁམས་རིག་པ་དང་འབྲེལ་ཨེ་ནི་རྩ་རླུང་གི་འགྲོ་སྟངས་དེ་ཡི་དེ་གི་ཐོག་ནས་འགྲེལ་བཤད་རྒྱག་ཡ། ད་དེ་མ་གཏོགས་གཞན་ད་འགྲེལ་བཤད་རྒྱབ་ཐུབ་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ཅིག་ང་ཚོ་ཚན་རིག་པའི་ནང་ནས་ཅིག་ནང་ཆོས་ནས་གསུངས་བཞག་པའི་ཅིག་སེམས་ཁམས་རིག་པ་དང་ཅིག་ཨེ་ནི་རྩ་རླུང་གི་ཉམས་ལེན་གྱི་ཐོག་ནས་ཅིག་འགྱུར་བ་ག་འདྲ་ཞིག་འགྲོ་གི་ཡིན་མིན་ཚུལ་ཁྲོད་ཨེ་ནི་དོ་སྣང་གསར་པ་ཞིག་སླེབས་ཀྱི་ཡོད་རེད། བྱས་ཙང་ཀ་ད་ཁྱེད་རང་ཚོ་ཨིན་ཌོ་ནེ་ཤི་ཡའི་ནང་ལ་འོ་དེ་འདྲ་གི་ཡང་ཏོག་ཙམ་ད་དེ་འདྲ་ངས་ལ་བྱེད་ཐུབ་པ་ལ་ཡང་ངས་ལ་སློབ་སྦྱོང་ཏོག་ཙམ་དགོས་རེད་པ། ད་བྱས་ཙང་ད་སློབ་སྦྱོང་ད་ང་ཚོ་བོད་ལ་ཡོད་བསྡད་པའི་ད་ནཱ་ལེནྡྲའི་ཆོས་བརྒྱུད་འདི་ཕལ་ཆེར་ཡག་ཤོས་རེད་ཤག་བྱས་ནས་གཞན་ཡང་ད་པཱ་ལི་གི་ཆོས་བརྒྱུད་ངས་དེ་ག་ཞུས་པ་ནང་བཞིན་རེད། ཞེ་དྲག་ཡག་པོ་རེད། བསམ་གྱིས་མི་ཁྱབ་པ་རེད། ཨེ་ནི་དེ་མིན་གྱི་ད་རྒྱ་ནག་ཆ་བཞག་ན་མི་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་གྱི་ཡོད་རེད། སྒོམ་གཙོ་བོ་བྱས་པ་མ་གཏོགས་དེ་འདྲས་ཀྱི་གཞུང་ཆེན་མོ་སློབ་སྦྱོང་བྱེད་ཡ་དང་ལྷག་པར་དུ་ཡང་ཚད་མའི་གཞུང་རྒྱ་ཡིག་ནང་ལ་ཕལ་ཆེར་འགྱུར་ཡ་མེད་པའི་བཟོ་ཞིག་འདུག་སློབ་དཔོན་ཕྱོགས་གླང་གི་ཚད་མ་ཀུན་བཏུས་དང་ཨེ་ནི་སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་རྒྱ་ཡིག་ནང་ལ་འགྱུར་མེད་པའི་བཟོ་ཞིག་འདུག་ང་ཚོ་བོད་ཡིག་ནང་ལ་དེ་ཡི་དེ་འགྱུར་ཡོད་རེད་ལ། འགྱུར་བ་ཙམ་དུ་མ་ཟད་པའི་ཨེ་ནི་ང་ཚོ་དགེ་བཤེས་མང་པོ་ཅིག་དཔེ་ཆ་མང་པོ་ཅིག་གིས་དེ་ཡི་དེ་ཨེ་ནི་གཞུང་དེ་ཚོའི་གྲས་གཙོ་ད་དོན་ཚན་གཙོ་ཆེ་ཆེ་དེ་ཚོའི་གྲས་དེ་བློ་འཛིན་བྱས་ནས་རྩ་བ་དེ་བློ་ལ་འཛིན། ཨེ་ནི་འགྲེལ་པ་རྒྱ་འགྲེལ་འགྲེལ་པ་དང་ཨེ་ནི་བོད་འགྲེལ་གྱི་འགྲེལ་པ་མང་པོ་ཡོད་རེད། དེ་ཚོའི་གྲས་གོ་བསྡུར་བྱེད་འགྲོ་ཡ་ཅིག་ས་ང་ཆ་བཞག་ནས་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་ཆུང་ཆུང་སྒང་ནས་ཟིན་པ་རེད། ཨེ་ནི་རྣམ་འགྲེལ་རྩ་བ་ཨེ་ནི་ཐོར་བུ་ཐོར་བུ་ཆུང་ཆུང་སྒང་ནས་ཟིན་མྱོང་། ཚད་མ་ཀུན་བཏུས་ལ་ཞེ་དྲག་རང་གོམས་འདྲིས་གང་བྱུང་ཡོད་མ་རེད། ཨེ་ནི་མངོན་པ་མཛོད་རྒྱ་གར་སླེབས་ནས་ང་རས་དང་དོད་ཅིག་ཟིན་པ་ཡིན། ད་ཕན་ཐོགས་ཞེ་དྲག་གང་ཡང་མི་འདུག་དེ་ད་ཨེ་ནི་དབུ་མ་འཇུག་པའི་མཇུག་འགྲེལ་མར་ཀློག་ཡོང་དུས་ཙ་ནས་ནི། དེ་ཉིད་ཤེར་ཕྱིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་། གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ནས། ཟེར་ཨེ་ནི་སློབ་དཔོན་དབྱིག་གཉེན་ཅིག་ག་ཚོད་རེད་ད། རྟེན་འབྱུང་གི་དེ་ཁོ་ན་ཉིད་ཕྲ་ཞིང་ཕྲ་བ་དེ་སློབ་དཔོན་དབྱིག་གཉེན་གྱི་ཐུགས་ལ་མ་ཆུད་བྱས་ནས་སྤངས་པ་རེད་པས་ལབ་ན་དེ་སྐད་དུ་སྨྲའོ་ཟེར་གསུང་གི་འདུག་བ། བྱས་ཙང་ངས་སློབ་དཔོན་དབྱིག་གཉེན་ལ་མཐོང་ཆུང་ཏོག་ཏོག་བྱས་ཏེ་དཔལ་ལྡན་ཟླ་བ་གྲགས་པས་ད་ག་རང་མཐོང་ཆུང་གནང་ཤག་བྱས་ཙང་ང་རོགས་པ་འདུག་ཨེ་ནི་འདུལ་བ་མདོ་རྩ་བ་དགའ་རབ་ཟིན་པ་རེད། ཆ་ཚང་ཅིག་ཟིན་ཐུབ་ཡོད་མ་རེད། བྱས་ནས་ད་འོ་གང་ལྟར་ང་ཚོ་བོད་ཀྱི་ཅིག་སློབ་སྦྱོང་བྱེད་སྟངས་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག་རྩ་བ་དེ་ཡི་བློ་ལ་ཟིན། ཨེ་ནི་དེ་འགྲེལ་པ་རྒྱ་འགྲེལ་གཙོ་བོར་གྱུར་པའི་གཞུང་དེ་དེ་ཨེ་ནི་བལྟས་བྱས་གོ་བསྡུར་ནས་ཨེ་ནི་དེའི་སྒང་ལ་ཚད་མ་རིག་པའི་རྟགས་གསལ་གཏོང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། དེ་ད་ཨོ། ས་དེ་འདྲ་ཡིན་དུས། བོད་གངས་ཅན་གྱི་ལྗོངས་ལ་ཡང་མཁན་ཆེན་ཞི་བ་འཚོས་ལམ་སྟོན་གནང་བཞིན་པ་དེ་ང་ཚོ་བོད་ཀྱི་ད་མི་རབས་ཁ་ཤས་དེའི་རིང་ལ་དཔེ་དངོས་གནས་དམ་དོན་བྱས་ཟིན་བྱས་འདུག་ས་རེད་ཤག་ཨེ་ནི་དེ་རིང་ཁ་སང་ད་དུས་ཚོད་ལ་ཡང་ང་ཚོ་བོད་རིགས་ཨེ་ནི་མཁས་དབང་ཅིག་དགེ་བཤེས་ཅིག་བླ་མ་དགེ་བཤེས་ད་དངོས་གནས་མཚན་ལྡན་དེ་ཚོ་གྲས་ཀྱིས་ད་རང་གི་ཅིག་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་མྱོང་རུ་ཡོད་པ་འདི་ད་གྲོགས་པོ་ཚོ་ལ་ཡང་ཕར་ཚུར་འགྲེལ་བཤད་རྒྱབ་སྤེལ་ཡ་འདི་སྐབས་སུ་བབས་པའི་ལས་འགན་རུ་ཆགས་བསྡད་ཡོད་རེད། ཡ་ཡ། ད་དེ། ངས་ལ་འདི། ཁ་སང་མཚམས་འདི་ག་རེད། ལག་ལེན་སོ་བདུན། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས་གསུངས་ཡོད། ག་དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས་གསུངས་ཡོད་དེ་རེད། ག་རེ་ཟ། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས་ཐ་མ་ཐ་མ་དེ། དྲུག་པའི་བདུན་ཤོག་དེ། ལག་ལེན་སོ་བདུན་མཐའ་དག་དེ་རེད། ཚིག་གཉིས་པ་དེ། དེ་ལྟར་དེ། ཨོ། ད་བསྔོ་བ་དེ་རེད་ཤག་དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་བསལ་བྱའི་ཕྱིར། འཁོར་གསུམ། འདིར་བས། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། ད་དེ་ནས། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པའི་དོན། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ་བཀོད། བློ་གྲོས་དམན་པས་སྦྱངས་པ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེབ་སྦྱོར་མ་མཆིས་ཏེ། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལགས་པར་སེམས། འོན་ཀྱང་རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། སློབ་མའི་དང་འདྲེས་གཏིང་དཔོག་དཀའ་བའི་ཕྱིར། གཏིང་དཔག་དཀའ་བའི་ཕྱིར། འགལ་དང་མ་འདྲེས་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གིས། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག། ཅེས་པ་འདི་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པ་སྨྲ་བའི་བཙུན་པ་ཐོགས་མེད་ཀྱིས། དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ཟེར། དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ། ད་དེ་ནས་དེ་ཡིན་ད། ལམ་གཙོ། ལམ་གཙོ་ག་ས་ག་བ་སླེབས་སོང་། ངེས་འབྱུང་གི། ག་ངེས་འབྱུང་སྐྱེས་པའི་ཚད་དེ། ག་ངེས་འབྱུང་སྐྱེས་པའི་ཚད་དེ། དེ་ལྟར། ངེས་འབྱུང་སྐྱེས་པའི་ཚད། འོ་དེ་རེད། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག། དེ་ལྟར་བསྒོམས་པས། འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ད་འཁོར་བའི་ཕུན་ཚོགས་གང་ལྟར་སྡུག་བདེན་གྱི་རང་བཞིན་རེད། ཨེ་ནི། ཐར་པའི་གུས་པས་འདུད་འགྲོ་ཡ་གཅིག་གིས། ད་ལྟ་མཐོང་ཆོས་ལ་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཨེ་ནི། ཅིག་དཔལ་འབྱོར་ལོངས་སྤྱོད་པའི་འབད་རྩོལ་བྱས་ནས་ད་མི་རབས་མང་པོ་འབད་རྩོལ་བྱས་པའི་འབྲས་བུ་གོ་དེ་གས་མི་འདུག་ག། མཐར་ད་འབྲལ་འགྲོ་ཡ་རེད། ཨེ་ནི་གཉིས་ནས་ག་ཚོད་ཅིག་དཔལ་འབྱོར་གྱི་གནས་སྟངས་རོ་ག་ཚོད་ཡོད་པའི་ཚོད་ཀྱིས་སེམས་ཁྲལ་མང་ང་། ཨེ་ནི། དེ་ལ་ཡ་ཨེ་ནི་ཕྲག་དོག་བྱེད་མཁན་མང་ང་། ཨོ་དེ་འདྲ་གི་ཐོག་ནས་རྙོག་དྲ་སྣོན་པའི་བཟོ་ཡ་བཟོ་འདྲ་ད་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་དེ་ལྟར་བསྒོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ད་དེ་ནས་སེམས་བསྐྱེད་དགོས་པའི་རྒྱུ་མཚན་རེད། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་ཅིག་ ངེས་འབྱུང་གི་བློ་སྦྱངས་ནས་ཨ་ནི་བྱང་ཕྱོགས་སོ་བདུན་གྱི་ལམ་ལྟ་བུ་ཨ་ནི་གང་ལྟར་ཨ་ནི་ཅིག་གི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་ཟེར་ཚུལ་འདྲ་ཉམས་ལེན་བྱས་ནས་བྱུང་བ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་བོད་ཀྱི་རྒྱབ་རྟེན་མ་བྱུང་ན་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཟབ་པོ་ཡོད་ནའི་ཁོས་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཐུབ་ཡ་ཡོད་མ་རེད། རེད་དང་། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཨ་ནི་བྱང་ཆུབ་ཀྱི་སེམས་ད་མེད་ན་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཡ་མེད་བསྡད་པ་ཅིག་གིས་ད་ཐག་ཆོད་པ་རེད། དེ་འདྲ་ཡིན་དུས་བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པ་བར་ཆད་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། བྱས་ནས་ད་ཁ་སང་ངས་རོབ་ཙམ་ཞུས་དེ་རེད། གནས་སྐབས་བདེ་འགྲོར་སྐྱེས་པའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར་ཏེ། ད་རང་སྟེང་ལ་ཚུར་སྦྱར་ཡོང་དུས་དེ་ངེས་འབྱུང་སེམས་བསྐྱེད་བློ་དང་ངེས་འབྱུང་སྐྱེ་ཡག་གི་ནུས་པ་ཆེན་པོ་ཞེ་པོ་ཅིག་འདུག་བ། ཚིག་དེ་གིས། ད་དེ་ཕར་གཞན་སྟེང་ལ་ཕར་ཁ་སྤོས་ཡོང་དུས་ཙ་ནས་ད་དངོས་གནས་ཅིག་བྱམས་བརྩེ་བྱང་ཆུབ་ཀྱི་སེམས་ལྷག་བསམ་སྐྱེ་ཡག་ད་འདུག་སེ་རེད། ད་དེ་ནས་དེ་ཁོ་ན་ཉིད་སྟོང་ཉིད་རྟོགས་པའི་ལྟ་བ་ཨ་ནི་དགོས་པ་འདི་ད་འདི་རྒྱུ་མཚན་འདི་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། དེ་རྗེ་རིན་པོ་ཆེས་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད། དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་ཞེས་གསུངས་ན་ཁོ་ཅི་འདྲ་ཅི་གསུང་གི་ཚིག་ཅིག་རེད་པ་ད། དེ་རྗེ་རིན་པོ་ཆེ་གིས་དེ་ཡང་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་དེ་ཁོ་གནད་འགག་ཆེན་པོ་རེད་ཤག་སྟོང་པ་ཉིད་ཀྱི་དོན་རྟེན་འབྱུང་གི་དོན་ལ་ཚུར་ཤར་ཐུབ་ཡ་ཅིག་གི་ཨ་ནི་རྟེན་འབྱུང་ཡིན་པ་རྒྱུ་མཚན་དུ་བྱས་ཏེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཟེར་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཟེར་ནས་བྱས་ནས་ད་གསུངས་བཞག་སྟེ། འདི་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་ཁོ་རང་རྟེན་འབྲེལ་གྱི་གནད་ལ་ཡང་དགོངས་པ་བཞེས་དགོངས་པ་བཞེས་ནས་ཨ་ནི་བུདྡྷ་པཱ་ལི་ཏ་མ་རེད་པས། ཨོ། འདུག་ཟེར་ནས་ད་གང་ལྟར་ལྟ་བའི་དཔྱད་པ་རྫོགས་ཡག་དེ་རྟེན་འབྲེལ་གྱི་གཏན་ཚིགས་ཀྱི་ཐོག་ནས་ད་ལྟ་བའི་དཔྱད་པ་རྫོགས་ཡག་དེ་འདྲ་བྱུང་བ་རེད། གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅི་འདོད་ཡོད། གལ་ཏེ་ཕུང་པོ་རྣམས་ལས་གཞན། ཨ་ནི། ག་རེ་ཟ། ཕུང་པོའི་མཚན་ཉིད་མེད་པར་འགྱུར། ཧ། གལ་ཏེ་ཕུང་པོ་རྣམས་ལས་གཞན། ཕུང་པོའི་མཚན་ཉིད་མེད་པར་འགྱུར། ཨོ་ཕུང་པོའི་མཚན་ཉིད་མེད་པར་འགྱུར། བྱས་ནས་འོ་ད་དེ། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་དེ། ཟབ་མོ་སྟོང་པ་ཉིད་བཤད་ཡོང་དུས་ཙང་ནས་ཁོ་གང་ལྟར་ཨ་ནི་རྟག་ཆད་ཀྱི་མཐའ་དང་བྲལ་ཅིག་ད་སྟོང་པ་ཉིད་ཟེར་ན་གང་ཡང་ཡོད་མ་རེད་ཟེར་རོ། འོ་དེ་འདྲ་མིན་པ་བྱས། སྟོང་པ་ཉིད་ག་ཚོད་ཀྱི་བསམ་བློ་ཤུགས་ཆེ་བཏང་པའི་ཚོད་ཀྱིས་ཨ་ནི་ཐ་སྙད་པའི་རྣམ་གཞག་དེ་ལས་ཚུར་ཨ་ནི་ངེས་པ་འདྲེན་ཡག་ཡོད་བསྡད་པ་ཅིག་གིས། བྱས་ཙང་འོ་དེ་འདྲ་ཡིན་དུས། སྟོང་པ་རྟེན་འབྱུང་གི་དོན་དུ་ཤར། རྟེན་འབྱུང་སྟོང་པའི་དོན་དུ་ཤར་ཅིག་གིས། ཀླུ་སྒྲུབ་གང་འདྲ་ད་གིན་འདྲ་ཚིགས་བཅད་དེ་རེད། དེ་འདྲའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་རྟག་ཆད་ཀྱི་མཐའ་གཉིས་དང་བྲལ་ཅིག་ཡོང་གི་ཡོད་རེད། གཞན་སྟོང་པ་རྐྱང་རྐྱང་བསམ་བློ་བཏང་ན་ཨ་ནི་ཐ་སྙད་ཚད་གྲུབ་འཇོག་མི་ཤེས་པ་དང་དཀའ་ངལ་ཡོད་བསྡད་པ་ཅིག་གིས། ཨ་ནི་དེ་ཨ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་ལ་ཡང་ཏོག་ཙམ་གྱི་ག་སོགས་པའི་ངེས་པ་ཐོབ་ཡག་ལ་གནོད་བསྡད་ཡག་བཟོ་འདྲ། ད་སྟོང་པ་རྟེན་འབྲེལ་གྱི་དོན་དུ་ཤར། རྟེན་འབྲེལ་སྟོང་པའི་དོན་དུ་ཤར་ཡག་ཅིག་བྱུང་བ་ཡིན་ན་རྟག་ཆད་ཀྱི་མཐའ་གཉིས་དང་བྲལ་ཅིག་ཡོང་བསྡད་ཡག་ཅིག་གང་ལྟར་རྟེན་འབྱུང་རྒྱུ་འབྲས་ཅིག་གང་ལྟར་པའི་ཆ་ཤས་ལ་ལྟོས་ནས་ཆ་ཅན་གྱི་ཆོས་ལ་སོགས་པ་ཅིག་གིས་ད་གནས་ཚུལ་མང་པོ་ཅིག་གིས་ད་གང་ལྟར་ང་ཚོ་ཕར་ཕྱིན་བལྟས་པའི་ཁ་ཐུག་ནས་ཨེ་ནི་གཞི་དུ་ན་ག་ས་ཆ་མེད་ཤེས་བྱ་ལ་མི་སྲིད། གཞི་གྲུབ་ན་ཆ་བཅས་ཡིན་པས་ཁྱབ། ཆ་མེད་ཤེས་བྱ་ལ་མི་སྲིད་ཟེར་ནས། ཕར་ཕྱིན་གྱི་ཐོག་མ་འདི་གཅིག་ཏུ་བྲལ་བཤད་པའི་ཁ་ཐུག་ནས་བྱས་ནས་འོ་ད་འདི་ཡི་འདི་གི་ ཞེ་པོ་ཞིག་གནད་འགག་ཆེན་པོ་རེད་ཤག་ནི། ཆོས་གང་དང་གང་ཡིན་ནའི་ཕར་འདུག་མ་བརྟགས་མ་དཔྱད་པའི་ངང་ནས་ཁོ་བོད་ཀྱི་སྐྱེ་འགག་གནས་གསུམ་དེ་འདྲས་ཡོད་བསྡད་པ་ཅིག་དེ་ཕར་བཏགས་དོན་བཙལ་ནས་འདུག་ཕར་དཔྱད་པ་ཡིན་ན་ཨ་ནི་ཁོ་ཆ་དང་ཆ་ཅན་ཟེར་ལབ་དུས་ཁོ་ཆ་ཅན་གྱི་ཆོས་དེ་བཙལ་ཡོང་དུས་ཙ་ནས་ཆ་ཤས་སྒང་ལ་འགྲོ་དགོས་རེད། ནང་ཤེས་པ་ལ་ཆ་བཞག་ནས་ཆ་ཤས་སྐྱེ་འཇིག་མེད་སྒང་ནས་བསམ་བློ་བཏང་པ་ཡིན་ན་ཡང་ཁོ་ཡང་རྡོག་རྡོག་གཅིག་གི་མཛུབ་གུ་བཙུགས་ས་མེད་བསྡད་པའི་ཚོར་བ་ཅིག་ད་ག་ནང་བཞིན་གྱི་གཟུགས་ཅན་གྱི་ཆོས་དེ་ཀོན་ཊམ་ཕི་སིག་ནས་བཤད་པ་ནང་བཞིན་རེད། ཁོ་ཕར་བཙལ་ཡོང་དུས་ཙ་ནས་རྡུལ་ཕྲ་རབ་ཨ་ནི་རྡུལ་ཕྲན་སྒང་ཐུག་བསྡད་པ་ཅིག་ད་ཡོང་བསྡད་འདུག་ག་ས་དེ་འདྲ་ཡིན་དུས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། ད་རྒྱུ་འབྲས་བསླུ་བ་མེད་པ་ལྟོས་ནས་གྲུབ་པ་དེ་འདུག་བསམ་བློ་བཏང་ཡོང་དུས་ཙ་ནས་ལྟོས་ནས་གྲུབ་པ། ལྟོས་ནས་གྲུབ་པ་དེ་རྒྱུ་མཚན་དུ་བྱས་ཏེ་ད་ང་ཚོ་སྣང་ཡོང་དུས་ག་འདྲ་ཞིག་སྣང་ཡོང་གི་འདུག་ག་དོན་གྱི་ངོས་ནས་ཚུགས་ཐུབ་པ་ཞིག་སྣང་ཡོང་གི་འདུག་ག་ད་དེ་མེད་པ་ཅིག་ཁ་སང་མ་གཞི་ལུང་འདི་དྲངས་ཚར་རེད། ད། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ་ཟེར་ད་གསུངས་ཡ་འདི་རེད། དངོས་པོ་གང་དང་གང་ཡིན་ན་ཡང་ང་རང་ཚོ་བློ་ལ་ཡ་དོན་སྟེང་ནས་ཡོད་བསྡད་པ་ཞིག་ང་ཚོ་བློ་ལ་སྣང་ཡོང་གི་ཡོད་རེད་དེ། ཕར་ངོས་ནས་ཡོད་བསྡད་པ་ཞིག་བློ་ལ་སྣང་ཡོང་གི་ཡོད་རེད་དེ། དེ་ཕར་དུ་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་བཞག་ཡ་མེད་བསྡད་པ་ཅིག་ད་གཞུག་གུ་དེ་ཨེ་ནི་བརྟེན་ནས་བཏགས་པ་ཟེར་ཡ་ད་དེ་དཔེ་གོ་རྒྱུ་ཆེན་པོ་རེད། འོ་དེ་འདྲ་ཡིན་དུས། རྒྱུ་གང་ཞིག་ཁོ་ད་བྱས་ཙང་ཀ་ཨེ་ནི་སྟོང་པ་ཉིད་ཀྱི་དོན་དག་དེ་བརྟེན་ནས་བཏགས་པའི་གོ་བ་ལ་ཡར་སླེབས་ཡོང་དུས་ཙང་ནས་ཨེ་ནི་རྒྱུ་འབྲས་མི་བསླུ་བ་དེ་ཚོའི་གྲས་ལ་ཁོ་ཚུར་ཕན་གྱི་འདུག་ག་གང་ཞིག་འཁོར་འདས་ཆོས་རྣམས་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། རྒྱུ་འབྲས་བསླུ་བ་མེད་པ་པའི་གཅིག་གིས་གཅིག་ལ་ལྟོས་ནས་ཡོང་བསྡད་པ། ཕན་ཚུན་བརྟེན་ནས་གྲུབ་བསྡད་པ། ད་དེ་ངེས་པ་ཐོབ་ག་ཚོད་ཀྱི་བར་ད་ག་སོ་རེད། བསམ་བློ་ཤུགས་ཆེ་ཁོག་ནས་ངེས་པ་ཐོབ་བསྡད་པ་དེའི་ཚོད་ཀྱིས་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། འདི་ཟེར་ནས་ཀོན་ཊམ་ཕི་སིག་བཤད་པ་ནང་བཞིན་རེད། ཁོ་གང་ལྟར་དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོར་སྣང་གི་ཡོད་རེད། ཆོས་གང་དང་གང་ཡིན་ནའི་ཁོ་བདེན་གྲུབ་ཀྱི་སྣང་བ་དང་འབྲེལ་བསྡད་ཀྱི་ཡོད། ད་དེ་ལ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་དང་དབྱེ་བ་ཕྱེ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དབུ་མ་རང་རྒྱུད་པས་ཨེ་ནི། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཡོངས་ནས་གྲུབ་པ་ཟེར་ལབ་དུས། ཕ་ནས་སྣང་རྒྱུ་ཅིག་ཡོད་དུ་འདུག་ག་ད། ད། རང་རྒྱུད་པའི་གཞུང་ཚིག་དེ་འདྲ་ཅིག་ག་ཡ་ཅི་ཡོད་རེད། འོ་ད་དེ་ཨེ་ནི། ག་སོ་ཀུན་རྫོབ་ལ་ཡ་ཡང་དག་ཀུན་རྫོབ་དང་ཨེ་ནི། ལོག་པའི་ཀུན་རྫོབ། ག་ས། ལོག་པའི་ཀུན་རྫོབ། བྱས་ནས་འོ་ད། སྣང་དུ་འདྲ་ཡང་དོན་བྱེད་དག་ནུས་པའི་ཕྱིར་དང་མི་ནུས་ཕྱིར། ཡང་དག་ཡང་དག་མ་ཡིན་པའི་ཀུན་རྫོབ་ཀྱི་ནི་དབྱེ་བ་བྱས་ཟེར་རོ། དེ་ད་རང་རྒྱུད་པའི་གཞུང་རེད་པ། བྱས་ཙང་འོ་ད། ནམ་རྒྱུན་ངས་དྲངས་བསྡད་ཚིག་ཞུ་བ་རང་རྒྱུད་པའི། དེ་གསུང་གི་ཡོད་པས། ག་དེ་ཉིད་ལས། འོ་ད་ཁྱད་མི་འདུག་བྱས་ཙང་ཀ་ཇི་ལྟར་སྣང་བཞིན་དངོས་ཡིན་ཕྱིར། འདི་ལ་སྐྱེས་པ་མི་འཇུག་གོ། འོ་རེད། ཇི་ལྟར་སྣང་བཞིན་སྣང་བ་ནང་བཞིན་དོན་ལ་གནས་ཏེ་ཡོད་རེད། ཟེར་ད་ག་འདྲ་ག་འདྲ་ཞིག་གནང་གི་འདུག་ག་ཟེར་ན། ཁྱེད་རང་ཚོས་དེ་ང་བལྟས་ཡོང་དུས་ཙང་ནས། ཏཱ་ལའི་བླ་མ་ཟེར་ཅིག་ཨེ་ནི། མིང་དེ་བཞག་ཙམ་ཞིག་གཏན་ནས་མི་བྱ་བར། གང་ལྟར། དེའི་རྐུབ་བཀྱག་དེའི་སྒང་ལ་ཡ། ད་ཏཱ་ལའི་བླ་མ་ཟེར་ནས་ཕ། རང་རྐྱ་འཕེར་རང་ཚུགས་ཐུབ་པ་དེ་འདྲ་ཅིག་ཁྱེད་རང་ཚོ་བློ་ལ་སླེབས་ཡོང་གི་འདུག་ག་ཅིག་ངའི་ངོས་ནས་ཆ་བཞག་ནས་བསམ་བློ་ཞིག་མ་བཏང་ན་ག་འདྲ་ཞིག་ག་འདྲ་ཆོས་ཐ་སྙད་བཞག་སའི་ཆོས་དེ་དེ་ག་འདྲ་ཞིག་གནང་གི་འདུག་ལབ་ན་དོན་གྱི་ངོས་ནས་ཡོད་པ་ཞིག་གནང་ཡོང་གི་འདུག་ག་ད་དེ་ལ་ཡ། རྣམ་བདུན་གྱི་རིགས་པ་དང་རྣམ་ལྔའི་རིགས་པ་དང་ཟེར་དེ་རིགས་ཀྱི་འདུག་ཨེ་ནི་གཅིག་དུ་བྲལ་གྱི་རིགས་པ་ཟེར་རིགས་ཀྱི་འདུག་དཔྱད་ཡོང་དུས་ཨ་ལས། ད་མི་འདུག་ག་བསམ་པ་ཞིག་བློ་ལ་ཤར་གྱི་འདུག་ག་ད་ངས་ལ་ཐག་ཉེ་ཤོས་དེ་ང་ཟེར་དེ་རེད། དེ་ང་ཡོད་ཐག་ཆོད་རེད་པ་ད། ངའི་ལུས་ཟེར་ཅིག་དང་ང་ཡི་ངག་ཟེར་ཅིག་དང་ང་ཡི་སེམས་ཟེར་ཅིག་བཤད་ཡག་འདུག་ག་ཡོད་ཐག་ཆོད་རེད་པ། རེད་དེ་ང་དེ་ག་པར་འདུག་ག་ཟེར་ལབ་ན། ཁྱོན་ནས་རྙེད་ཡ་མི་འདུག་ག་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་དེ་ཞེས་བྱ་བ་ཕུང་ལྡན་མིན་ཟེར་དེ་ཚུར་སྦྱར་ནས་བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདུག་དཔྱད་ཡོང་དུས་ཙང་ནས་ང་ཟེར་ཡ་ཅིག་ཁྱོན་ནས་མཛུབ་འཛུགས་ས་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག་ འོ་ད་དེ་དང་དེ་དག་གི་ཅིག་ཕྱི་རོལ་གཟུགས་ཅན་གྱི་ཆོས་དེ་དེ་ཆ་ཤས་ཕར་བསལ་ཡོང་དུས་ཁྱོན་ནས་མཛུབ་གུ་བཙུགས་ས་མེད་བསྡད་པ་ཅིག་གི། ནང་སེམས་ཀྱི་ཤེས་པའི་ཆ་དེ་དེ་ཁོ་སྐད་ཅིག་སྔ་ཕྱི་ཆ་ཕྱེ་ནས་འདུག་ཕྱིན་པ་ཡིན་ན་ཡང་མཛུབ་གུ་བཙུགས་ས་ཁྱོན་ནས་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་བ། ཟེར་ད། སྟོང་པ་ཁས་ལེན་བྲལ་བ་ཟེར་དེ་རེད། ད་གང་ཡང་ཅིག་ཐ་སྙད་དུ་ཨེ་ནི་ཕར་ཅིག་དཔྱད་ཡོང་དུས་ཙ་ནས་ཨེ་ནི་མཛུབ་གུ་བཙུགས་ས་ཅིག་མེད་པ་ཆགས་ཡོང་དུས་ཙ་ནས་མིང་རྐྱང་བཏགས་ཡོད་ཟེར་དེ་བཞག་མ་ཤེས་ན་ཨེ་ནི་ད་ཅིག་མི་འདུག་བསམ་པའི་བཟོ་འདྲ། ད་དེ་འདྲ་གི་ཨེ་ནི་བློ་ལ་ཡག་གོ་སླེབས་ཡོང་གི་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ད་བོད་སྒང་ལ་མཁས་པ་ཅིག་གིས་ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ་ཟེར་ཏེ། ད་དེ་ཐ་སྙད་ཚད་གྲུབ་ཟེར་ལབ་དུས་དོན་གྱི་ངོས་ནས་ཡོད་པ་ཅིག་གིས་ཚད་མ་པས་བཤད་པ་ནང་བཞིན་ཅིག་གང་བསམ་བློ་འཁོར་དགོས་རེད་བ། དེ་མ་རེད་བ། ང་ཚོ་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་སྟེང་ནས་ཨེ་ནི་འདས་མ་འདས་ཀྱི་ཆོས་ཚང་མ་ལོ་མིང་རྐྱང་བཏགས་ཡོད་ཙམ་གྱི་སྒང་ནས་བཞག་ཡོང་དུས་ཙང་ནས་ཨེ་ནི། དེ་འདྲའི་གི་སྦུག་སུབ་དོག་བྱེད་དགོས་མི་འདུག་ག་ད་འདི་དེ་ཨེ་ནི་དབུ་མ་ཐལ་རང་གི་ད་དབྱེ་བ་ཕྱེ་དཔེ་གལ་ཆེན་པོ་རེད། དབུ་མ་ཐལ་འགྱུར་བས་ད་གང་ལྟར་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡག་གི་ད་དགག་བྱའི་སྣང་ཚུལ་ང་ཚོ་ཕར་ག་པར་བལྟས་པ་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཞིག་བློ་ལ་ཡར་ཤར་ཡོང་གི་འདུག་ག་དེ་དགག་བྱའི་སྣང་ཚུལ་དེ་ག་རེད་པ། ད་འདི་སྣང་བ་ལྟར་དུ་གྲུབ་ཡོད་ན་བཏགས་དོན་བཙལ་ན་རྙེད་དགོས་ཡ་དེ་ཁོ་མི་འདུག་ག་ཞེས་ཟེར་ན་ད་ཐ་མལ་པ་འདི་ཨེ་ནི། དེ་རྣམས་ཤིང་འབྲས་རྣམ་དཔྱད་བྱས་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན། ཐ་སྙད་དུ་ཨེ་ནི་གྲགས་བསྡད་པ་ཅིག་དེ་འདྲའི་ཅིག་ད་ཧ་ལམ་པའི་ཚིག་འདི་ཕལ་སྐད་རུ་ཞིག་ལབ་པ་ཡིན་ན་ད་ཅིག་ཡོད་ག་རུ་ཞིག་རེད་ཟེར་བཟོ་ཞིག་ད་ཧ་ལམ་དེ་འདྲ་བཟོ་ཆགས་ཡོང་གི་འདུག་བ། ཟེར་ཙང་བ་ད་དེ་འདྲ་ཡིན་དུས། དབུ་མ་ཐལ་འགྱུར་བའི་ད་གཞུང་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ཐལ་རང་གཉིས་ཀྱི་དགག་བྱ་བདེན་པ་དབང་ཤེས་ལ་སྣང་དང་མི་སྣང་ཟེར་ཏེ། ད་ཐལ་འགྱུར་བས་ནི་དགག་བྱ་བདེན་པ་དབང་ཤེས་ལ་སྣང་ནས་དེ་སྣང་བ་ལྟར་དུ་གྲུབ་པ་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། ཡ། ཨ་ནི་དབུ་མ་རང་རྒྱུད་པས་དགག་བྱ་བདེན་པ་དབང་ཤེས་ལ་སྣང་བ་དེ་མེད་དེ་མ་བཞག་ན་ཨ་ནི་ཆོས་གང་ཡང་བཞག་མ་ཐུབ་པ་ཅིག་ད་འདི་ག་ལ་སྣོན་པ་བརྒྱབ་ནས་བློ་ལ་སྣང་ཡང་གི་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་ཏེ་ད་རང་རྒྱུད་པས་འདི་བཤད་ཡོང་གི་འདུག་བ། སོ་ད་དེ་ཚོའི་གྲས་དེ་ཞེ་དྲག་གནད་འགག་ཆེན་པོ་རེད་ཤག་དགོངས་པ་ཞེ་དྲག་བཞེས་ནས་གསུངས་བཞག་པ་ཅིག་རེད་དེ་ཡོད་རེད། ས་དེ་འདྲ་ཡིན་དུས། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་གང་ལྟར་རྟེན་འབྲེལ་མིང་རྐྱང་བཏགས་ཡོད་ཙམ་གྱིས་ཨེ་ནི་རྟེན་འབྲེལ་འདི་བསམ་བློ་ཅིག་འཁོར་ཡོང་དུས། འོ་ད་ང་རང་ཚོ་སྣང་བ་ནང་བཞིན་ད་དོན་གྱི་ངོས་ནས་ཡོད་པ་གཏན་ནས་མི་འདུག་ག་བསམ་པ་ཞིག་ཐག་ཆོད་ཅིག་ང་རང་ཚོ་མ་རིག་པའི་བག་ཆགས་ཀྱི་དབང་གིས་ཨེ་ནི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བ་རེད་མ་གཏོགས། འོ་ད་སྣང་བ་ལྟར་དུ་གྲུབ་པ་རྩ་བ་ནས་ཡོད་མ་རེད་ཟེར་ཅིག་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་ཉིད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ད་སྣང་སྟོང་གཉིས་རེས་འཇོག་ལ་ཕྱིན་ནས་ཅིག་ཨ་ནི་ཅིག་སྣང་བས་མེད་ད་ཟེར། ད་ཅིག་འདུག་ག་ཟེར། མེད་ད་ཟེར། སྟོང་པས་ཨེ་ནི་ག་རེ་ཡོད་ད་ཟེར། ཞེས་ད་འདུག་ཟེར་ཏེ། ད་དེ་ཡང་ད། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་བྲལ་བའི་གོ་བ་ཉིད། ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ད་མིང་རྐྱང་བཏགས་ཡོད་ཙམ་ཅིག་གི་བློ་ལ་ཡར་སླེབས་ཡོང་དུས་ཙ་ནས། མིང་རྐྱང་བཏགས་ཡོད་ཙམ་ཡིན་པ་རྒྱུ་མཚན་དུ། རྒྱུ་མཚན་འདི་བསམ་བློ་འཁོར་ནས་ཨེ་ནི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་སྟེ། སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད་ཟེར་ནས་ཐག་ཆོད་པ་ཞིག་བློ་ལ་ཡར་སླེབས་ཡོད་ཅིག་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤིང་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་སྤྱོད་པ་རྫོགས་པ་ལགས། གཞན་ཡང་སྣང་བས་ཡོད་ད་ཟེར། སྟོང་པས་མེད་ད་ཟེར་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། ད་གང་ལྟར་སྟོང་དང་རྟེན་འབྱུང་འདི་ད་འདི་གསུང་གི་ཡོད་རེད། སྣང་བས་ཨེ་ནི་རེད། སྣང་བས་ཡོད་ད་ཟེར་ལབ་ནི། ཁོ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་གི་འདུག་ག་འོ་ད་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ལབ་དུས་སྣང་བས་ཡོད་ད་ཟེར་ཡ་ལ་ཡ་ཕན་ཡོང་གི་འདུག་ག་སྟོང་པས་མེད་ད་ཟེར། ཨེ་ནི། ཆོས་གང་དང་གང་ཡིན་ནའི་ད་སྣང་བ་ལྟར་དུ་གྲུབ་མེད་དེ་ངེས་ཅིག་རྟོག་པའི་དབང་གིས་ཡོད་པ། ད་བཏགས་པའི་དབང་གིས་ཡོད་པ་ཅིག་བཤད་ཡོང་དུས་ཙང་ནས་མེད་པ་མེད་དེ་ངེས་ཅིག་སྟོང་པས་མེད་ད་ཟེར་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུར་བྱ་བའི་ཚུལ་ཤེས་ན། ད་སྟོང་པ་ཉིད་ཟེར་ཡ་དེ་གི་རྟེན་འབྱུང་གི་དོན་དག་ལ་ཡག་པོ་བསམ་བློ་འཁོར་ནས་ཡོང་དུས་ཙང་ནས་ད་ཅིག་རྒྱུ་འབྲས་རྟེན་འབྱུང་གིས་མཚོན་པའི་འོ་ད་ཅིག་དག་མ་དག་གི་ཆོས་ཕ་གིའི་ཕན་གནོད་འདྲེས་བསྡད་མཁན་དེ་ཡིན་དེ་ཕན་ཚུན་ལྟོས་པའི་སྒོ་ནས་ཡོད་བསྡད་པ་ཅིག་འོ་ད་ལྟོས་གྲུབ་ཅིག་ཆགས་བསྡད་མཁན་ཅིག་དེ་འདྲ་ཡིན་དུས་ད་ལྟོས་པ་དང་མི་ལྟོས་པ་འགལ་བ་རེད། དངོས་འགལ་རེད་པ། ད་ལྟོས་པ་འབའ་ཞིག་ཡིན་དུས་ཙང་ནས་ད་ལྟོས་མེད་རང་དབང་གིས་གྲུབ་པ་གཏན་ནས་མེད་པ་ཅིག་བསམ་བློ་འཁོར་ཡོང་གི་འདུག་ག་རྒྱུ་དང་འབྲས་བུ་བྱ་བའི་ཚུལ་ཤེས་ན། ཐ་ཚིག་ལྟ་བས་འཕྲོག་པར་མི་འགྱུར་རོ། ད་དེ་རེད། དེ་ནས་ད་དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་ཀྱིས་ནི། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། ད་ཚ་ཁོ་དབོན་པོ་ངག་དབང་གྲགས་པས་ཁ་སང་མ་གཞི་ནས་ལུང་འདི་གི་དྲངས་ཚར་རེད། རྗེ་རིན་པོ་ཆེ་གིས་ཞེ་པོ་ཅིག་ཐུགས་ལ་ཟིན་པའི་ད་སློབ་མ་གཞན་དང་མི་འདྲ་ཞིག་རེད་འདུག་ག་བྱས་ནས་འོ་ད་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས་ཉེ་བའི་ཚིག་གིས་འབོད་ཡ་འོ་དེ་འདྲ་ཡིན་པ་རེད། ཞེས་པ་འདི་ནི། མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པའོ། འོ་དེ་འདྲ་ཞིག་རེད་ཤག་ད། ད་ལམ་གཙོ་འགྲིག་མ་སོང་ངས། བྱས་ཙང་ད་དེ་ལམ་གཙོ་ཚིག་ཉུང་ཉུང་རེད་བ། དོན་དག་དེ་འདུས་ཆེན་པོ་ཞེ་པོ་ཞིག་བྱས། ཁོ་ཚིག་ཉུང་ཉུང་ཡིན་དུས་དེ་བློ་ལ་ཡ་ཟིན་ཡ་ལས་སླ་པོ་ཞིག་རེད། ཨ་ནི་ཁོ་པར་ཡོད་ཚད་ལ་ལམ་གཙོ་མ་གཏོགས་སྐྱོར་ནས་བསམ་བློ་བཏང་པ་ཡིན་ན་དེ་འདུམ་བདེ་པོ་བྱས། གཞན་ཅིག་ཁ་འདོན་བྱེད་དགོས་ཞུ་དུས་དཔེ་ཆ་མང་པོ་ཞིག་འདུག་སྔོག་དེ་ཡ་སོགས་དེ་འདྲ་མེད་པ་བྱས། ཁོ་བློ་ལ་ཡ་ཟིན་བཞག་དུས་ཨ་ནི། ཅིག་དགོང་དག་མ་གཉིད་ཡག་པོ་ཞིག་མ་ཁུག་པའི་ཁ་ཐུག་ལ་ལམ་གཙོ་དེ་མར་བཏོན་བཞག་ན། ཨ་ནི་ཅིག་ངེས་འབྱུང་བྱང་སེམས་ཡང་དག་ལྟ་བ་གསུམ་པོ་དེ་ལ་ཕར་འདུག་བསམ་བློ་ཞིག་བཏང་། དེའི་བསམ་བློ་གཞུག་གུ་འགྲིག་མ་འགྲིག་ན་གཉིད་ཁུག་བཞག་ན། གཉིད་དེ་ཕལ་ཆེར་དགེ་བ་ལ་འགྲོ་གི་རེད། གཉིད་འགྱོད་རྟོག་དཔྱོད་གཞན་འགྱུར་བཞི། གཉིད་བྱས། འགྱོད་པ་བྱས། རྟོག་དཔྱོད་གཉིས་བྱས། དེ་བཞི་པོ་དེ་གཞན་འགྱུར་ཟེར་བ་རེད། སེམས་བྱུང་51བཤད་པའི་ནང་ལ། འོ་ད་དེ་གཉིད་ཁུག་ཁ་ལྷ་མོ་དེ་དགེ་སེམས་ཡག་པོ་སྐྱེས་ནས་བྱུང་ན་ཨེ་ནི། དགེ་སེམས་ད་གའི་ངང་ནས་གཉིད་དུ་ཕྱིན་པ་ཡིན་ན་གཉིད་ཀྱི་ཐུན་གཅིག་དེའི་རིང་ལ་དགེ་བ་ལ་འགྲོ་གི་ཡོད་རེད། བྱས་ཙང་གཉིད་འགྱོད་རྟོག་དཔྱོད་ད་ག་ནང་བཞིན་གྱི་འགྱོད་པ། དགེ་བ་བསགས་བཞག་པ་ལ་འགྱོད་པ་སྐྱེས་ན་མི་དགེ་བ་རེད། མི་དགེ་བ་བྱས་པ་ལ་འགྱོད་པ་སྐྱེས་ན་དགེ་བ་ཡོང་གི་ཡོད་རེད། གཉིད་འགྱོད། ཨ་ནི་རྟོག་དཔྱོད་ད་ག་རང་བྱས་ན་ད་གཉིད་འགྱོད་རྟོག་དཔྱོད་གཞན་འགྱུར་བཞི་ཟེར། འོ་འདི་རེད་ཤག་ད་བ་བྱས་ཙང་ལམ་གཙོ་དེ་ང་རང་ཚོས་ཨ་ནི་ཁོ་ཉུང་ཉུང་བྱས་དོན་དག་དེ་འདུས་ཆེན་པོ་ཡོད་བསྡད་པ་ཅིག་གིས། རྗེ་རིན་པོ་ཆེ་གིས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་དཔེ་ནང་ཚགས་བྱས་ནས་ད་གསུངས་བཞག་པ་ཅིག་གིས། དེ་ཁྱེད་རང་ཚོ་ཨ་ནི་ལམ་གཙོ་འདི་ཨིན་ཌོ་ནེ་ཤི་ཡའི་སྐད་ནང་ལ་ཡོད་འགྲོ་མེད་འགྲོ། རྒྱ་ཡིག་ནང་ལ་ཕལ་ཆེར་ཡོད་རེད། ཨ་ནི་འོ་དེ་འདྲ་ད་སྐད་ཡིག་མི་འདྲ་ཚོའི་ནང་ལོགས་ལ་ལམ་གཙོ་ཉུང་ཉུང་ཡིན་ཙང་ཅིག་ཡང་བསྒྱུར་ཐུབ་ནའི་ཡག་པོ་ཡོད་རེད། འདི་ཨ་ནི་བསྒྱུར་བ་ཙམ་དུ་མ་ཟད་པའི་བློ་ལ་ཟིན་བྱས། དཔེར་ན་འདི་ཁྱེད་རང་ཚོ་དེ་རིང་ལམ་གཙོ་བཤད་མཁན་གྱི་མི་ཁོ་རེ་འོ་ལམ་གཙོ་ཆུང་ཆུང་སྒང་ནས་ངའི་བློ་ལ་ཟིན་ཡོད་རེད། ངས་ལམ་གཙོ་ཞུ་ས་དེ་ཐོག་མར་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་གཅིག་ཞུས་ཡོད་རེད། དེ་ནས་གླིང་རིན་པོ་ཆེ་སྐུ་མདུན་ནས་གཅིག་ཞུས་ཡོད་རེད། དེ་ནས་ཁྲི་བྱང་རིན་པོ་ཆེ་ཨ་ནི་ཡོངས་འཛིན་ཡར་ཁྲི་ལ་ཕེབས་པའི་ཁ་ཐུག་ལ་ལམ་གཙོ་གནང་སོང་། བྱས་ཙང་ཀ་ངའི་བླ་མ་གཙོ་བོ་གསུམ་པོ་དེ་གསུམ་ཆར་ལོག་གི་དྲུང་ནས་ལམ་གཙོ་བཤད་ལུང་ཐོབ་ཡོད་རེད། ལག་ལེན་སོ་བདུན་འདི་སུས་མཛད་ནི་རེད། ཁུ་ནུ་བླ་མ་རིན་པོ་ཆེ་རེད་ཤག་ཁུ་ནུ་བླ་མ་རིན་པོ་ཆེ། ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ཡ་ཡ། ད་ད་ཡིན་འདྲ། ད་བྱས་ན་ང་འདི་ཞུ་དེ་ད་མཇུག་ཏུ་དགེ་བ་སེམས་བསྐྱེད་ཞིག་འདོན་དགོས་བསམ་དྲན་བྱུང་། ད་དེ་ལམ་གཙོའི་ནང་ལ་ཡ་ཨེ་ནི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཟེར། ད་བྱང་ཆུབ་ཀྱི་སེམས་ཟེར་ད་དེ་ད་ཞེ་པོ་ཅིག་གལ་ཆེན་པོ་གསུང་གི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་གཅིག་པོ་གིས་ཤེས་སྒྲིབ་སྤོང་ཐུབ་ཀྱི་ཡོད་མ་རེད། ད་སྟོང་ཉིད་ཀྱི་ལྟ་བས་ཉོན་སྒྲིབ་སྤོང་ཐུབ་ཀྱི་ཡོད་རེད། ཞེ་པོ་ཅིག་གི་ནུས་པ་ཆེན་པོ་རེད། རེད་དེ་ཡིན་ནའི་ཤེས་སྒྲིབ་སྤོང་བ་ལ་ཡ་ཉོན་སྒྲིབ་ལ་ག་ཚ་དེ་སྟོང་ཉིད་ཀྱི་ལྟ་བ་ལ་ཡ་རྒྱབ་རྟེན་ ཨ་ནི་ད་བྱང་ཆུབ་སེམས་དགོས་ཀྱི་ཡོད་རེད། ད་བྱང་ཆུབ་སེམས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ང་རང་ཆ་བཞག་ན་ཞོགས་ཀས་གཉིད་སད་པ་དང་བྱང་ཆུབ་སེམས་སྟོང་ཉིད་ལྟ་བ་བསམ་བློ་བཏང་བསྡད་ཀྱི་ཡོད། ཨ་ནི་ལྷ་ཡི་རྣལ་འབྱོར་དེ་འདྲ་བཏོན་པའི་ཁ་ཐུག་ལ་ཨ་ནི་ང་དེ་རིགས་སུ་བཟོ་འདྲ་གཅིག་གིས་ཨ་ནི་མདུན་ལ་ཡ་ལྷ་གཅིག་པུ་གིས་གསལ་བཏབ་ནས་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཞེས་སོགས་ཀྱི་ད་ཚིགས་བཅད་འདི་བཏོན་ནས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་གི་རྟག་པར་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཨ་ནི་གཞུག་གུ་དེ་ཨ་ནི་སེམས་བསྐྱེད་ཚར་དང་ཨ་ནི་ད་ལྷག་པའི་ལྷ་གསལ་བཏབ་ཞོར་དེ་རང་ལ་མར་ཐིམ་ནས་ཨ་ནི་སྐབས་གང་ཡིན་གྱི་ལྷ་ག་པར་བསྐྱེད་དགོས་ཡིན་ན་ཁོ་བསྐྱེད་ཡ་བྱས། ངས་འདི་རྟག་པར་བྱེད་བསྡད་ཀྱི་ཡོད། བྱས་ཙང་ཀ་ཁོ་བློ་བདེ་པོ་ཞིག་འདུག་ག་ཨ་ནི་ཡར་ལངས་པ་ད་ག་དེ་ཉལ་ཁྲིའི་སྒང་འདུག་བསྡད་བསྡད་དུས་ང་ད་ག་པར་འདུག་ཟེར་བསམ་བློ་ཞིག་བཏང་ན་ཡང་ཁོ་ཕན་ཐོགས་པོ་ཞིག་འདུག་ཅག་ང་ཡོད་ནི་ཡོད་རེད་ཁྱད་མཚར། ད་ཨེ་ནི་ཅིག་སྣང་ཡང་མི་བདེན་པ་འདི་བློ་ལ་ཡ་ཅིག་ཤར་ཡོང་གི་འདུག་ག་ཨེ་ནི་བྱང་ཆུབ་སེམས་འདི་བསམ་བློ་ཞིག་བཏང་། བྱང་ཆུབ་སེམས་ཀྱི་རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་ད་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཚིག་འདི། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་དགོས་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་དགོས་རེད། གནས་སྐབས་བདེ་བ་ཅིག་འདོད་ན་ཡང་བྱང་ཆུབ་སེམས་སྒོམ་དགོས་རེད། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡ་དེ་བྱང་ཆུབ་སེམས་སྒོམ་དགོས་རེད། ཆ་དེ་འདྲ་ཡིན་དུས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་ཚིག་དེ་ནུས་པ་ཆེན་པོ་ཞེ་པོ་ཞིག་འདུག་བྱས་ཙང་ཀ་ཨེ་ནི་ཁྱེད་རང་ཚོ་ད་ཚིགས་བཅད་དེ་ཁྱེད་རང་ཚོ་ནི་སྐད་ཡིག་ནང་ལ་ཡོད་ན་ཡོད་པ་བྱས། མེད་ན་ཚིགས་བཅད་དེ་ཞིག་བསྒྱུར་དགོས་པ་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དེ་ཚོ་སྡིག་པ་ལྷུན་གྱིས་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཨེ་ནི་དེའི་གཞུག་གུ་དེ་ད་འཇུག་སེམས་ཀྱི་བསམ་བློ་བཏང་སྟེ། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འོ་ད་དེ་ཚིག་དེའི་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་ད་བྱས་ད་དེ་འདྲ་ཡིན་ཙང་ད་དེ་དེའི་སྒོ་ནས་སེམས་བསྐྱེད་ཡ་ཡིན་ད། ཨེ་ནི་ཡང་འདི་ཅིག་རྗེས་ཟློས་བྱེད་དགོས་ཟེར་ཁྱེད་མོ་བ་བྱས། ཁྱེད་རང་ཚོས་ཚིག་དེ་འགྲོ་གི་ཡོད་ན་ང་མཉམ་དུ་ལ་ཡ་ཨེ་ནི་ཚིག་དེ་བཏོན་ཤོག་ཨ། གལ་སྲིད་ཚིག་དེ་ཨེ་ནི་འགྲོ་གི་མེད་ན་ཡང་ཨེ་ནི་དོན་དག་དེ་བསམ་བློ་བཏང་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་བྱས་ནས་སྐྱབས་འགྲོ་དེ་བྱས། དེ་ད་འབྲས་སྐྱབས་བསམ་བློ་བཏང་གི་ཡོད་རེད། རང་གི་མངོན་དུ་བྱེད་ཡག་གི་རང་གི་ཐོབ་བྱར་གྱུར་པའི་ཨེ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ད་གཙོ་བོ་དེ། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ནས་ད། བྱང་ཆུབ་སེམས་དཔའི་སྡོམ་པ་ད་ལྟ་སྨོན་སེམས་བསྐྱེད་པ་ལ་ཡ་ཨེ་ནི་ཚོགས་བསགས་སྒྲིབ་སྦྱོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོའི་རྒྱབ་རྟེན་ཨེ་ནི་འགྲོ་བའི་དགེ་ལ་རྗེས། འོ་སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ནས་བཤགས་པ་བྱས། འོ་ཨེ་ནི་སྒོ་གསུམ་གྱི་པའི་སྡིག་པ་སྤྱི་དང་ལྷག་པར་རང་གཅེས་འཛིན་གྱི་གཞན་དབང་དུ་བཏང་ནས་ཨེ་ནི་རང་གཞན་ཕུང་ལ་སྦྱར་ཏེ་མང་པོ་ཞིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད་བ། སྐྱེ་བ་ནས་ཚེ་རབས་ལ་ཡ་ད་རང་གཅེས་འཛིན་གྱི་རྙོག་དྲ་ཚང་མ་རང་གཅེས་འཛིན་གྱིས་བཟོ་གི་འདུག་བ། ད་ཕྱི་ལ་དེ་འདྲ་ཡིན་དུས་ཨེ་ནི་ད་རང་གཅེས་འཛིན་གྱི་དབང་གིས་པས་ད་ཚེ་རབས་མང་པོ་ཅིག་རང་གཞན་ཕུང་བར་བྱས་ཏེ་ཡིན་དུས་ཨེ་ནི་སྙིང་ཁུང་རུས་པའི་གཏིང་ནས་འགྱོད་པ་སྐྱེས་ནས་སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སེམས་ཅན་གཞན་གྱི་ཨེ་ནི་དགེ་བ། ལུས་ངག་ཡིད་གསུམ་གྱི་དགེ་བ་སྤྱི་དང་ལྷག་པར་ཅིག་སེམས་པ་བཟང་པོ་བྱེད་ཡ། ཅིག་གིས་མི་ལ་ཕན་ཐོགས་བྱེད་ཡ། དེ་འདྲས་ཀྱི་ད་ནང་པ་ཡིན་མིན་ལ་མ་ལྟོས་པའི་གང་ལྟར་འཛམ་བུ་གླིང་འདིའི་སྒང་གི་དཔེར་ན་དུད་འགྲོ་ཚུན་ཆད་སེམས་པ་བཟང་པོ་རུ་བྱེད་དེ་གི་དེ་ཚོ་གྲས་ཀྱི་སེམས་པ་བཟང་པོ་བྱས་ཏེ་ཡི་རང་བྱས། སེམས་ཅན་ཁ་ས་སྡིག་པ་དེ་སོ་སོ་འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཟེར་དེ་གི་ནི། སངས་རྒྱས་ཟེར་དེ་ཕལ་ཆེར་རྟོགས་པའི་ཡོན་ཏན་དེ་བཤད་ཀྱི་ཡོད་ས། བྱང་ཆུབ་ཟེར་དེ་གི་ག་ཚོད་དེ་ག་ད་དེ་ག་ད་ཟབ་པ་དང་རྒྱ་ཆེ་བའི་ད་རྟོགས་པ་དེ་བཤད་ཡོང་གི། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། ད་སངས་རྒྱས་ཆོས་དང་ཚོགས་རྣམས་བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་ཅིག་ཁྱོན་ནས་མི་འདུག་ག། འཕྲལ་དུ་སེམས་སྐྱིད་པ། དགེ་བ་རླབས་ཆེན་པོ་བས་གསོག་ཐུབ་ཡ། དེ་གིས་ནི་ལུས་བདེ་བ། སེམས་སྐྱིད་པ། རང་སྐྱིད་པ། རོགས་སྐྱིད་པ། ཞེ་པོ་ཅིག་རེད་ཤག་བྱང་ཆུབ་སེམས་ཟེར་ཡ་དེ། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སྤྱོད་འཇུག་ནས་གསུང་ཡ་དེ་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། དེ་ཚོ་ང་ཚོ་སྔགས་ཀྱི་ཆོ་ག་དེ་ནང་ལོགས་ལ་ཡོད་པའི་བགེགས་བསྐྲད་ཡ་ཡོད་རེད་ཟེར་ཞིག་བཤད་བསྡད་དེ་ཡོད་དགོས་ཡ་མི་འདུག་ག། ལྷ་དང་ལྷ་མིན་ལ་སོགས་པ་དེ་ཚང་མ་ལོ། བདག་གིས་ནི་བདེ་བའི་མགྲོན་དུ་གཉེར་གྱི་ཡིན། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་དེ་དཔེ་ཡག་པོ་རེད། ཨེ་ནི། ལྷ་ཡི་རྣལ་འབྱོར་གྱི་ནང་ལོགས་ལ་ཡ་བགེགས་བསྐྲད་ཡ་དང་ཨེ་ནི་སྲུང་འཁོར་སྒོམ་ཡ་དང་དེ་ཚོ་འདྲ་དེ་ཏོག་ཙམ་བསམ་བློ་འབུ་ཚོགས་ཀྱི་བཟོ་འདྲ་ཕལ་ཆེར་རེད་ཤག། ད་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སེམས་དཔའི་སྤྱོད་པ་མཆོག་ཡིད་དུ་འོང་བ། རང་གཞན་ཀུན་ལ་ཕན་བདེ་འབའ་ཞིག་སྟེར་བར་བྱེད་མཁན་གྱི་བྱང་ཆུབ་སེམས་དཔའི་སྤྱོད་པ་ཡིད་དུ་འོང་བ་དེ་སྤྱད་ཀྱི་ཡིན། འགྲོ་ལ་ད་མདོར་བསྡུ་ན། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཨ་ནི་འཕྲལ་དུ་བདེ་བ་དང་ཕུགས་ལ་ཕན་པ་འབྱུང་བའི་དོན་དག་ལ་ཨ་ནི་རང་ཉིད་ཀྱི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་འདྲ་བརྗོད་པ་ནང་བཞིན་ཞིག་ང་རང་གིས་མངོན་དུ་བྱེད་ཀྱི་ཡིན་ཟེར་ཅིག་ཐོབ་ཐུབ་པ་ཞིག་བྱེད་ཀྱི་ཡིན། སངས་རྒྱས་བྱང་ཆུབ་སེམས་ཅན་དེ་དག་བྱང་ཆུབ་སྤྱོད་ཡོང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འོ་ད་འདི་རྗེས་ཟློས་ཞིག་ལ་གལ་མི་དགོས་བྱས། ཨ་ནི་ངས་ངའི་ལས་སེམས་བསྐྱེད་ཞིག་བཟུང་ན་ཤེས་སོང་། ཨ་ནི་ངས་སེམས་བསྐྱེད་སྨོན་ལམ་རྒྱབ་བཟུང་བའི་ཁ་ཐུག་ལ་ཁྱེད་རང་ཚོས་ད་ག་ནང་བཞིན་བསམ་བློ་བཏང་ཤོག་ཨ། ཤེས་སོང་ཨ། ད་རང་རང་གི་མདུན་ལ་ཡ་སྟོན་པ་ཐུབ་པའི་དབང་པོ། ཨ་ནི་ཉེ་བའི་སྲས་ཆེན་བརྒྱད་དང་། ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ། ཐོགས་མེད་སྐུ་མཆེད་ལ་སོགས་པ་དེ་ཚོའི་གྲས་ཀྱིས་བསྐོར་ནས་ཡོད་བསྡད་པ་ཅིག་རང་རང་གི་མདུན་ལ་ཡ་ཡོད་བསམ་པ་བྱས། ཤེས་སོང་ཨ། ད་དེ་དག་ལ་ཡ་ཨ་ནི་ཡན་ལག་བདུན་པའི་སྒོ་ནས་བསགས་སྦྱང་བྱས་ཏེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྔོ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྔོ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ག་ས། འོ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྔོ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཡ་ཡ། ད་ངས་ཡང་ད་སེམས་བསྐྱེད་དཀོན་མཆོག་གསུམ་ལ་བདག་སྐྱབས་ཟེར་གྱི་ཚིག་འདི་ངས་ཚིག་ཚར་གསུམ་བཏོན་བྱས་ང་རང་སེམས་བསྐྱེད་ཡ་ཡིན་ད། དེ་དུས་ཁྱེད་རང་ཚོས་ཨ་ནི་སེམས་བསྐྱེད་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་དེ་ཚར་གསུམ་པ་དེ་བཏོན་པའི་ཁ་ཐུག་ལ་ཡང་ཨ་ནི། རང་གཞན་དོན་ནི་རབ་བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེའི་ཁ་ཐུག་དེ་ཨ་ནི་སྨོན་པའི་སེམས་ད་ཤུགས་དྲག་པོ་ཞིག་གསལ་བཏབ་ནས་དང་ཨ་ནི་སྨོན་སེམས་བཟུང་བ་དེ་བྱས། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་དེ་གི་ད་དེ་འཇུག་སྡོམ་གྱི་སྡོམ་པ་ཐོབ་ཡ་ཡོད་ངེས་མེད་བཞིན་དེ་ད་གང་ལྟར་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་པའི་དམ་བཅས་ཁས་བླངས་དམ་བཅས་དེ་རེད་འདུག་ཟིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་སྤྱོད་འཇུག་གི་ཚིག་དེའི་ནུས་པ་ཆེན་པོ་འདུག་ག། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་ཅིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ད་དེའི་གཞུག་གུ་དེ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ད་དེ་འདྲ་གི་སེམས་དེ་སྐྱེས་ཡོང་དུས་ཨ་ནི། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་དང་། དེ་བཞིན་ཇི་ཞིག་ལྟ་འདོད་དེ། བྱང་ཆུབ་སེམས་ནི་བདག་ལ་སྐྱེས། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། སྒྲོལ་བར་བྱེད་པའི་སྤྱི་གཏེར་ཡིན། འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་འབྱེད་དང་། སྤྱན་འབྱེད་ཉི་མ་ཆེན་པོ་ཡིན། དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན། འགྲོ་བའི་མགྲོན་པོ་སྲིད་པའི་ལམ་འཁྱམས། བདེ་བའི་ལོངས་སྤྱོད་སྤྱད་པ་རྣམས། འདི་ནི་བདེ་བའི་མཆོག་ཏུ་ཉེ་བར་གནས། སེམས་ཅན་འདོད་ཅིང་ཚིམ་པར་བྱེད་པ་ཡིན། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་སྒྲུབ་ཏུ་གསོལ། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། འོ་ཡ། འོ་ད་དེ་གིས་ནི་སེམས་བསྐྱེད། མཇུག་ཏུ་དགེ་བ་སེམས་བསྐྱེད། ད་དེ་བའི་ཉམས་ལེན་གྱི་མཐིལ་ལ་བཟུང་དགོས་རེད། སྟོང་ཉིད་ཀྱི་ལྟ་བ་དེ་གཅིག་བྱས། བྱང་ཆུབ་སེམས་བསམ་བློ་བཏང་། ད་དེ་ག་ཚོད་ཉམས་ལེན་གྱི་གཙོ་བོ་རེད་འདུག་ག་ཅེས་སོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གསུངས་པའི་དོན་དག་སྙིང་པོ་དེ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་སྒོམ་ཡ་དེ་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་མཁས་པ། མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་ཡི་ཉམས་ལེན་གཙོ་བོ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་གནང་གི་ཡོད་རེད། ཨ་ནི་དེའི་ལྷན་ཐབས་བཟོ་འདྲ་ཅིག་ལ་ཨ་ནི་སྔགས་ཀྱི་ཆོ་ག་ཅིག་ལྷ་ཡི་རྣལ་འབྱོར་དེ་འདྲ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། འོ་འདུག་སེ་ཡིན་ད། ད་དྲི་བ་ག་འདུག་Yes, no question, question. Tashi Delek, Your Holiness, good morning. Thank you for the precious teaching and also bring us through generating bodhicitta. So we have five countries of questioners for us today. So I would like to bring our attention to the first questioner. She's from Singapore. She's an American who has been staying in Singapore for the past 30 years. Her name is Cindy Payne. ག་ས་ག་ནས་ཟ་ལུག་པ། Rinpoche la, ཞོགས་པ་བདེ་ལེགས། ཨོ། We are so grateful for your precious teachings in this auspicious bodhicitta ceremony. My question is related to reincarnation. If all beings keep reincarnating across all of the realms, why is it that the human population keeps multiplying? Since there's no way to know how many beings there are in the other realms at any point in time, it seems odd that the human population just keeps increasing. Can you please share your insights on this? Thank you. ད་དེ་རང་ད་ཁོ་ར་རང་བཞིན་གྱི་དཔེར་ན་དུད་འགྲོ་ཆ་བཞག་ནས་ད་སྔ་མོ་འཛམ་བུ་གླིང་ཐོག་མར་ཆགས་ནས་ཡོང་དུས་ཨ་ནི་ཅིག་ཉའི་བཟོ་འདྲ་འདྲ་ཆུང་ཆུང་འདྲ་འདྲ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། ཨ་ནི་ཁོ་ག་ལེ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 ་ལ་ཡ་ཨ་ནི་ཁོ་སྐམ་ལ་ཡར་སླེབས། ཨ་ནི་འདུག་སེ་བྱས་ནས་ཨ་ནི་ཁོ་མང་དུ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 ་ཕྱིན་བསྡད་པ་ཅིག་རེད་བ། དེ་ནས་ག་ལེ་ག་ལེ་ལ་ཨ་ནི་དེ་ཐོག་མར་མི་རྒོད་ཀྱི་བཟོ་འདྲ་བྱས། དེ་ནས་ཨ་ནི་ག་ལེ་ལ་ཡ་མི་ཆགས། ཨ་ནི་མིའི་སྐད་ཆ་བཤད་ཡ་དེ་འདྲ་ཨ་ནི་ག་ལེ་ག་ལེ་ཡར་རྒྱས་འགྲོ་གི་འགྲོ་གི་འདུག་སེ་བྱས་ནས་ད་མི་འབོར་ཆེ་རུ་ཆེ་རུ་འགྲོ་བསྡད་ཡ་དེ་ཕལ་ཆེར་དེ་འདྲ་ཞིག་རེད། ད་ཨ་ནི་མཐའ་མ་དེ་ང་ཚོ་མི་ཚང་མ་ལོ་མེད་པ་ཆགས་འགྲོ་གི་རེད། འཛམ་བུ་གླིང་འདི་སྟོངས་པའི་བསྐལ་པ་ཟེར་ཞིག་སླེབས་ཡོང་གི་རེད་པ་ད། མཚོན་གྱི་བསྐལ་པ། ཨ་ནི་ག་ས་ནད་ཡམས་ཀྱི་བསྐལ་པ། དེ་ནས་ཨ་ནི་མུ་གེའི་བསྐལ་པ། དེ་ནས་སྟོངས་འགྲོ་གི་རེད། ད་ཁོ་ར་ཆོས་ཉིད་རེད་ཤག་ད་སེམས་ཅན་དུད་འགྲོ་ཚོ་ཡི་མགོ་དེ་ཉུང་ཉུང་བྱས། ཨ་ནི་གཞུག་གུ་ག་ལེ་ག་ལེ་ག་ལེ་ཁོ་རང་མང་དུ་ཕྱིན། ང་ཚོ་སེམས་མེད་ཀྱི་ཅིག་ལྗོན་ཤིང་དེ་ཚོ་གྲས་དེ་ཕལ་ཆེར་འདི་འདྲ་མ་རེད་པས། དང་པོ་སོན་རུ་གཅིག་སླེབས། དེ་ནས་ཁོ་ཡང་ཏོག་ཙམ་འཕེལ་རྒྱས་འགྲོ་ཐལ་ཅིག་དེ་ཁོ་ར་ད་དངོས་པོའི་ཆོས་ཉིད་ཅིག་རེད། ཡ། Thank you. The second question. Thank you, Your Holiness. We would like to move on to the second question from Malaysia. He's in the organic fertilizer business. His name is Mr. Terence So. ག་ས། Good morning. Malaysia. Tashi Delek. My question is related in verse 13 of three principal aspect of the path. It mentioned, furthermore, appearance reveals the extreme of existence. Emptiness reveals the extreme of non-action. However, why there are others that assess appearance reveal the extreme of non-existence? Oh. Hope Holiness can guide us in our practice and wish His Holiness long life. Thank you. Thank you. Thank you. ད་དེ་སྤྱིར་བཏང་ཡིན་ནི། ཕ་གི་ཁ་སོགས་ཆོས་དེ་གང་དང་གང་ཡིན་ནའི་ཕ་གི་འདུག་ག་ལབ་དུས་ཅིག་སྣང་ཡག་ཅིག་ཡོད་པ་བྱས་བྱས་ཡིན་ནི་སྣང་བའི་མེ་ཐོ་ཟེར་འགྲོ་འདུག་ག་ད་དེ་རང་ད། སྣང་བའི་མེ་ཐོ་ཟེར། ད་ཨེ་ནི་དེ་ཏོག་ཙམ་ཕར་དཔྱད་པར་བྱས་ནས་དཔེར་ན་སེམས་ཙམ་པའི་ལྟ་བ་བཤད་ཡོང་དུས་ཙམ་ནས་ཏོག་ཙམ་ཕར་དཔྱད་པར་བྱས་ཡོང་དུས་གཞུག་གུ་ཨེ་ནི་གང་ལྟར་ག་སོགས་རེད་ཕ་གི་ཕྱི་དོན་ཕར་བཀག་ནས་ཨེ་ནི་གང་ལྟར་སེམས་ཀྱི་བདག་ཉིད་རུ་ཅིག་དེ་འདྲའི་ཅིག་གི་སེམས་ཙམ་གསུང་ཡ་དེ་འདྲའི་བཤད་ཡོང་གི་འདུག་བ། རང་རྒྱུད་པའི་ཆ་བཞག་ནས་ཁོ་སྣང་བས་མེད་པ་མ་རེད། ཡོད་རེད། ཕ་གི་སྣང་ཡག་ཞིག་འདུག་ག་ད་ཨ་ད་དེ་ལམ་གཙོའི་ནང་ལ་འདྲ་གསུང་ཡ་དེ་ད་ཐལ་འགྱུར་བ། ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པ་རེད་ད། ད་གང་ལྟར་ཁ་སང་ད་ཀོན་ཊམ་ཕི་སི་བཤད་པ་ནང་བཞིན་རེད། གང་ལྟར་ཕ་གི་དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོ་སྣང་གི་ཡོད་རེད། ད་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་ཡག་གི་སྣང་བ་ལྟར་དུ་ཡོད་ན་བཙལ་ན་གསལ་རུ་འགྲོ་དགོས་རེད་དེ་ཁོ་མི་འདུག་ག་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སྣང་ཙམ་དེ་མ་གཏོགས་ཨེ་ནི་གཏན་ནས་བཏགས་ཙམ་ཅིག་མ་གཏོགས་མེད་པ་ཞིག་བསམ་བློ་འཁོར་ཡོང་དུས་སྣང་བའི་ཡོད་མཐའ་ཟེར། ཨེ་ནི་སྟོང་པ་ཟེར་ཡ་དེ་འོ་ད་ཕ་གི་སྣང་བ་ལྟར་དུ་མ་གྲུབ་པ་ཨེ་ནི་ལྟོས་ནས་གྲུབ་བསྡད་པ་ཅིག་ཡིན་པ་ཞིག་བསམ་བློ་འཁོར་ཡོང་དུས་ཙང་ནས་སྟོང་པའི་མེད་མཐའ་ཟེར། ཨོ་འདི་རེད་ཤག་གང་ལྟར་ད་སྟོང་དང་རྟེན་འབྱུང་ཟེར་གཉིས་པོ་འདི། གང་ལྟར་སྟོང་པའི་དོན་འདི་རྟེན་འབྱུང་ལྟོས་གྲུབ་བསམ་བློ་འཁོར། ལྟོས་པ་དང་མ་ལྟོས་པ་ཟེར་དེ་དངོས་འགལ་རེད་པ། ད་ཡང་ན་ལྟོས་པ་ཡིན་དགོས་རེད། ཡང་ན་མ་ལྟོས་པ་ཡིན་དགོས་རེད། ད་ལྟོས་ནས་གྲུབ་པ་ཡིན་ཕྱིན་ཆད་ལ་ཨེ་ནི་མ་ལྟོས་པའི་རང་དབང་མེད་པ་རེད། ད་ང་རང་ཚོ་བློ་ལ་ཡ་ལྟོས་མེད་རང་དབང་གི་སྒོ་ནས་ཡོད་པ་ཅིག་ཀོན་ཊམ་ཕི་སི་བཤད་པ་ནང་བཞིན་བྱས་ནས་ཁོ་ཕར་ངོས་ནས་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི་འདུག་བ། ཟེར་བ་ད་འདི་འདྲ་ཡིན་དུས། མིང་རྐྱང་བཏགས་ཡོད་ཙམ་གྱིས་ད་ཡོད་པ་ཡོད་ཙམ་ཟེར་བ་ཅིག་རེད། ད་འདི་འདྲ་ཡིན་དུས་ཨ་ནི་སྣང་བའི་ཡོད་མཐའ་ཟེར་སྟོང་པའི་མེད་མཐའ་ཟེར་ཟེར་འདི་འདྲ་རེད་ཤག་ཐུགས་རྗེ་ཆེ། Thank you. Now next question. Thank you, Your Holiness. We will move on the next question from Singapore, Miss Fiza. Good morning, Your Holiness. My question is, the self is merely imputed, designated on the basis of dependence on the parts. So there is a dependency on some degree of objectivity. So how can we reject this objectivity? Thank you. དེ་བདེན་པ་རེད་ད། ད་མིང་རྐྱང་བཏགས་ཡོད་ཙམ་ཟེར་ཡག་གི་གོ་བ་ཡག་པོ་ཅིག་ཆགས་ནས་ཨ་ནི་སྣང་ཙམ་ཅིག་མ་གཏོགས་དོན་གྱི་ངོས་ནས་ཡོད་པ་གཏན་ནས་མེད་པ་ཅིག་ཐག་བཅད་ནས་ཡོང་དུས་ཙང་ནས་མ་གཏོགས་གཞན་མང་ཆེ་གིས་ཨ་ནི་ང་ཟེར་ཡ་དེ་གདགས་གཞི་ཕུང་པོ་ལ་བརྟེན་ནས་ཨ་ནི་ཁོ་ཡོད་བསྡད་པ་ཅིག་ད་དེ་རེད་ད་རེད་བ། ད་ཡིན་ནའི་ཨ་ནི་གདགས་གཞིའི་ངོས་ནས་ཨ་ནི་ངའི་ཚད་གཞི་བཞག་ཐུབ་ཡ་ཅིག་དགོས་ཀྱི་འདུག་ཟེར་ནས། ད་དཔེར་ན་ཕྱི་རོལ་པའི་ཨ་ནི་གཞུང་མང་པོའི་ནང་ལོགས་ལ་ཡ་ཕུང་པོ་ལས་དོན་གཞན་པའི་བདག་ཟེར་བཤད་ཀྱི་ཡོད་རེད། ད་ནང་པའི་གཞུང་གི་ནང་ལ་ཡིན་ནའི་དཔེར་ན་སེམས་ཙམ་པའི་གཞུང་གི་ནང་ལོགས་ལ་ཨ་ནི་མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་མ་རེད། ཀུན་གཞི་རྣམ་ཤེས་ཟེར་ཞིག་བཤད་ཡོང་གི་ཡོད་རེད། དབུ་མ་རང་རྒྱུད་པའི་གཞུང་གི་ནང་ལ་ཡིན་ནའི་བདག་ཟེར་ཡག་མཛུབ་གུ་བཙུགས་ས་མཐར་ཐུག་དེ་མཚན་གཞི་ཡིད་ཀྱི་རྣམ་ཤེས་དེ་བཤད་ཡོང་གི་ཡོད་རེད། གང་ལྟར་ཕུང་པོའི་གསེབ་ནས་ཅིག་ཡོད་དགོས་ཀྱི་འདུག་བསམ་དྲན་གྱི་ཡོད་རེད་པ། ད་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པས་ད། བདག་ཟེར་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་མ་གཏོགས་ཕུང་པོའི་གསེབ་ནས་ཨ་ནི་བདག་གི་མཚན་གཞི་བཞག་ཡ་ཡོད་མ་རེད། བྱས་ཙང་ད་འདི་ཁོ་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡང་ག་རེ་ཟེར། ཨོ་དེ་ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། གསུངས་བཞག་པ་ད་འདི་རེད་ཤག་ཨ་ནི་བདག་གང་དུ་བདག་ཡག་གི་གཞི་ཕུང་པོ་འདི་ཁོ་ཅིག་ཕུ་བ་ཅིག་ལས་ཅིག་ཅིག་ཁ་སོ་རང་རྐྱ་འཕེར་ར་ཅིག་ཡོད་བསྡད་པ་ཅིག་གི་བསམ་བློ་ཞིག་འཁོར་ནས་ཨ་ནི་ཕུང་པོ་འདི་མིང་རྐྱང་བཏགས་ཡོད་ཙམ་ཅིག་མ་གཏོགས་མེད་པ་ཅིག་བློ་ལ་མ་འཁོར་བར་དུ་ཨ་ནི་ཁ་སང་ད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ཕུང་པོ་དེ་ལ་བརྟེན་ནས་བཏགས་པའི་ཨ་ནི་ང་ཟེར་ཡ་ཅིག་བློ་ལ་ཡ་སླེབས་ཡོང་གི་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར། དེ་རྩ་བ་ཤེས་རབ་ཟེར་རོ། རིན་ཆེན་ཕྲེང་བ། ཨོ། རིན་ཆེན་ཕྲེང་བ་མགོན་པོ་ཀླུ་སྒྲུབ་ཀྱི་གསུང་རེད། དེ་སྔ་མོ་ང་ཡི་ཉམས་མྱོང་རང་གསལ་པོ་ཞེ་པོ་ཡོང་མྱོང་། ཕལ་ཆེར་ད་ལོ་50་གོང་ལ་རེད། ཨ་ནི། གང་ཟག་ཟེར་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་རེད་ཟེར་ཅིག་གི་བསམ་བློ་བཏང་ནས་ཡོང་དུས་ཙ་ནས་ཨ་ནི་ཧོབ་ཁ་ལ་ད་ང་མི་འདུག་བསམ་པ་ཅིག་གི་བློ་ལ་ཅིག་ཡོང་མྱོང་། ད་དེ་ཕུང་པོ་ལས་ག་ས་གདགས་གཞི་ཕུང་པོ་བྱས་ནས་དེའི་སྟེང་ལ་ཡ་ཨ་ནི་ང་ཟེར་ཡ་ཅིག་ད་དེ་མི་འདུག་བསམ་པ་ཅིག་གི་བློ་ལ་སླེབས་ཡོང་དུས་ཙ་ནས་ཨ་ནི་ང་གཏན་ནས་མི་འདུག་བསམ་པ་ཅིག་གི་བློ་ལ་ཤར་ནས་འཇིགས་སྣང་ཞེ་པོ་སྐྱེས་མྱོང་། ཨོ། བྱས་ནས་ཨ་ནི་དེའི་གཞུག་གུ་དེ་ཨ་ནི་ཅིག་བདག་མེད་པའི་གོ་བ་ཞིག་སླེབས་པ་རེད་དེ། བདག་མེད་པའི་གོ་བ་དེ་ཨ་ནི་གང་ཟག་རྗེ་བོ་ལྟ་བུ་ཕུང་པོ་ལས་དོན་གཞན་པའི་རྗེ་བོ་ལྟ་བུ་མེད་པ་ཞིག་གི་བློ་ལ་འཁོར་བསྡད་པ་མ་གཏོགས། གང་ཟག་རང་བཞིན་གྱིས་གྲུབ་པས་སྟོང་བ་དེ་བློ་ལ་ཡང་འཁོར་མེད་པ་དེ་ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ཚིག་དེ་བསམ་བློ་འཁོར་སོང་། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ང་མ་རེད། འདིར་བས། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ཟེར་ནས་ད་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཕར་ཁེགས་ཐུབ་པ་ཞིག་མ་བྱུང་ན་གང་ཟག་བདག་མེད་དཔྱིས་ཕྱིན་པ་ཤེས་ཀྱི་ཡོད་མ་རེད་ཟེར་ནས་འོ་ད་གསུངས་བཞག་དེ་གིས་དེ་དུས་སེམས་ལ་ཡ་ང་ཞེ་པོ་ཅིག་དེ་སེམས་ལ་ཕན་སོང་། རིན་ཆེན་ཕྲེང་བའི་ཚིག་དེ་བསམ་བློ་འཁོར་བྱས། བྱས། ད་བ་གང་ལྟར་ང་རང་ཚོའི་བློ་ལྷན་སྐྱེས་ལ་ཡ་ང་ཟེར་ཡ་ཅིག་བློ་ལ་ཤར་བསྡད་དེ་གི་ཁོས་བློ་ལ་ཡ་ང་ཟེར་ཡ་ཅིག་བློ་ལ་ཅིག་ཤར་བསྡད་དེ་གི་རྒྱབ་རྟེན་དེ་དེ་ང་བསྡད་འདུག་ག་ངའི་ལུས་བསྡད་འདུག་ག་ཟེར་ནས་དཔེ་ཕུང་པོའི་སྒང་ལ་ཡ་ང་ཚོ་ད་ཁ་སོ་དེ་རེ་བ་རུ་བཅོལ་དགོས་རེད་པ་ད་ར། ང་མི་འདུག་བསམ་ན་འདི་ངའི་ལུས་རེད་ཟེར་ནས་ང་ཡོད་དེ་ཡོད་ཟེར་ནས་བཤད་བསྡད་ཡ་རུ་ཅིག་འདུག་ག་ད་ཁོ། ཕུང་པོ་བདེན་པར་འཛིན་པའི་བདེན་འཛིན། ཕུང་པོ་དེ་ད་ཆ་ཤས་ཕར་བསལ་བྱས་ལ་ལུས་ཟེར་དེ་ག་གི་རེད། མགོ་བྱས། ལག་པ་བྱས། རྐང་པ་བྱས་དེའི་བར་དུ་བསལ་བྱས་ལ་ལུས་ཟེར་ཁོ་རྙེད་ཡ་མི་འདུག་ག་རེད་བ། ཁོ་ཆ་ཅན་དུ་མ་འདུས་པའི་སྟེང་ནས་ཡོད་བསྡད་པ་ཅིག་ཨེ་ནི་འདིའི་སྒང་ལ་ཅིག་ཚོར་བ་ཡོད་བསྡད་པ་ཅིག་གང་ན་ཨེ་ནི། ག་རེ་མི་ཡི་ལུས་ཟེར་བ་དུད་འགྲོའི་ལུས་ཟེར་བ་ད་འདུག་ཟེར་ནས་ལབ་བསྡད་ཡ་ཅིག་གིས། ཁོས་ག་རེ་ངར་འཛིན་གྱི་ཅིག་བློ་ཕུགས་གཏད་སར་དེ་ལུས་དེ་རེད་ཤག་དེ་འདྲ་ཡིན་དུས། ད་ཕུང་པོ་དེ་ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། བརྟེན་ནས་བཏགས་ཙམ་རེད་ལབ་དུས་དེ་ལ་བརྟེན་ནས་བཏགས་པའི་བདག་དེ་ལྟ་ཅི་སྨོས་ཟེར་ཞིག་ལབ་འདུག་བ། ནུས་པ་ཆེན་པོ་རེད་ཤག་འོ་ཡ་ད་ག་ཏོ། Next. Thank you, Your Holiness. We will move on to the next questioner from Vietnam, Miss Tro Thi Hong. Good morning, Your Holiness. My question is how to help people in the East, or the older generation, like my father, my mother, who rely on strong faith instead of reasons, to generate a true sense of renunciation and bodhicitta. Thank you. ད་སངས་རྒྱས་པའི་བོད་ཀྱི་ཆོས་དད་ཡོད་མཁན་ཆོས་པའི་ནང་ལོགས་ལ་ཡ། དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་། ཨ་ད་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་ཡོད་རེད། ཅེས་དཔྱད་པ་ཞེ་དྲག་བྱས་ནས་བསམ་བློ་གཏོང་མཁན། དེའི་ཐོག་ནས་ཆོས་ལ་ཤེས་ནས་དད་པ་ཐོབ་མཁན་ཅིག་དང་འགོག་ལམ་ཟེར་ཚུལ་བྲལ་ཏེ་གོ་བ་ཆགས་ནས་ཨེ་ནི་དད་པ་བྱུང་བ་འདི་ཕལ་ཆེར་ཆོས་ལ་ཤེས་ནས་དད་པ་ཐོབ་པའི་བཟོ་འདྲ་རེད། ད་ང་རང་ཚོ་སྤྱིར་བཏང་ཨེ་ནི་ད་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་རེད་ཟེར་རོ། ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འདི་རྩ་ཆེན་པོ་རེད་ཟེར་ཨེ་ནི་ཅིག་དེ་འདྲའི་གི་དད་པ་ཙམ་གྱི་ཐོག་ནས་འགྲོ་བསྡད་མཁན་ཅིག་གིས་དབང་རྟུལ་དད་པའི་རྗེས་འབྲང་ཟེར་ནས་འགྲོ་སྟངས་ཅིག་ཡོད་རེད། ད་དེ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་ཡོད་རེད་ལ། ད་ ད་ཡིན་ནའི་ཡོད་རེད་བ་ད། ང་ཚོ་མང་པོ་ཅིག་ད་དད་པའི་རྗེས་འབྲང་སོགས་ཅིག་རེད། ཡིན་ནའི་ཐོག་མར་དད་པ་བྱས་ནས། དད་པ་དེ་གིས་ཁོ་ཏོག་ཙམ་སེམས་ནང་ལོགས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་དེའི་རྗེས་འབྲང་གི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གྲས་ལ་ཅིག་དད་པ་ཅིག་སླེབས། དེ་ནས་དེ་དག་གིས་གསུངས་པའི་ཨ་ནི་གཞུང་གི་དེ་ལ་ཡང་ཨ་ནི་དཔྱད་པ་བྱེད་ཡག་ཅིག་འགོ་ཚུགས་ནས་ཡོང་དུས་ཨ་ནི་ད་གིན་དབང་རྟུལ་དད་པའི་རྗེས་འབྲང་གི་དད་པ་དེ་ག་ལེ་ག་ལེ་ལ་ཡང་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་ཅིག་ཁོ་ཆགས་ཀྱི་རེད་པ་ད། ས་དེ་འདྲ་ཡིན་དུས། དཔེར་ན་ད་གིན་ལབ་པ་ནང་བཞིན་ག་ཏེ་ག་ཏེ་པཱ་ར་ག་ཏེ་ཟེར་ནས་བློ་གོང་ནས་གོང་དུ་ཁྱད་ཞུ་ཡ་ཅིག་ཁོ་རང་བཞིན་རེད་པ། རེད་ད། ཁོ་འབད་རྩོལ་བྱས། ཡང་ནས་ཡང་དུ་བོད་སྐད་བསམ་བློ་བཏང་ནས་འདྲིས་པར་བྱས་ནས་ཨ་ནི་ཁོ་བློའི་ད་ཐབས་ཀྱི་ཆ་ནས་ཡིན་ནའི་རེད། ཤེས་རབ་ཀྱི་ཆ་ནས་ཡིན་ནའི་རེད། གང་ལྟར་བློ་གོང་ནས་གོང་དུ་ཁྱད་ཞུ་ཡ་ཅིག་ཡོང་གི་ཡོད་རེད། ས་འདི་འདྲ་ཡིན་དུས་བརྟག་དཔྱད་མ་བྱས་པའི་དད་པ་རྐྱང་པ་རེ་ཡོད་བསྡད་པ་དེ་ད་ཁོ་ཐོག་མའི་གཞི་རྩ་ཅིག་རེད། ཨ་ནི། ད་ཤར་ཕྱོགས་པའི་མི་རབས་རྒན་པ་རྣམས་ལ་ད་བྱས་ཙང་ཀ་ཨ་ནི། ང་རང་ཚོ་བོད་པའི་ནང་ལ་ཆ་བཞག་ནས་ཅིག་རྒན་རྒོན་ཅིག་དཔེ་ཆ་ལྟ་མ་མྱོང་མཁན་ཅིག་དེ་ཚོའི་གྲས་ཀྱིས་ཅིག་དད་པ་རྩེ་གཅིག་ཅིག་ཡོད་རེད། རེད་ད། ད་དེའི་འདི་ལ་ཅིག་འགོག་བདེན་ངོ་སྤྲད། ལམ་བདེན་ངོ་སྤྲད་ཟེར་ནས་བྱེད་དགོས་བྱུང་ནས་ཁོ་ཁག་པོ་རེད་པ་ད། ད་སྔོན་ལ་དབང་རྟུལ་དད་པའི་རྗེས་འབྲང་བྱས་ནས་སྐྱབས་སུ་མཆི་ཟེར་ཡ་ཅིག་ཡོད་བསྡད་པ་འདི་གིས་ཁོ་ཡང་ཚེ་རབས་རྗེས་མ་ལ་ཡང་ཁོ་བག་ཆགས་ཤིག་བཞག་ནས་ཡང་ཆོས་དར་སའི་ལུང་པ་ལ་སྐྱེ་ཡ་དང་ཡང་ཅིག་ཆོས་ཡོད་མཁན་གྱི་ཁྱིམ་ཚང་ནང་ལ་སྐྱེ་ཡ་དེ་འདྲ་ཅིག་ཁོ་ལས་ཅིག་ལས་ཡོང་གི་རེད་པ། ས་དེ་འདྲ་ཞིག་རེད་ཤག་ད་སྔོན་ལ་དབང་རྟུལ་དད་པའི་རྗེས་འབྲང་གི་དད་པ་དེ་བྱས། ཨ་ནི་ཁོ་ག་ལེ་ག་ལེ་ལ་ཡ་སློབ་སྦྱོང་བྱས་ནས་དགའ་པོ་དགའ་མོ་ཚོ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་དོ་སྣང་བྱས། ཅིག་ང་ཚོ་ནམ་རྒྱུན་སྤྱི་ཚོགས་ནང་ལོགས་ལ་དད་པ་གཅིག་པོ་འགྲིག་པ་མ་གཏོགས་སློབ་སྦྱོང་བྱེད་ཡག་གི་དེ་གང་ཡང་མི་འདུག་ག་ད་དེ་སློབ་སྦྱོང་བྱེད་ཡག་ལ་བསམ་བློ་བཏང་དགོས་རེད། ཟེར་ངས་ནམ་རྒྱུན་རྟག་པར་འདི་ཟེར་གྱི་ཡོད། ད་ང་ཚོ་ནང་པ་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད་ད། བྱས་ནས་སྔོན་གྱི་ད་ནང་པ་གཅིག་ད་དད་པའི་རྗེས་འབྲང་བཟོ་འདྲ་ཅིག་འདུག་སེ་འགྲོ་བསྡད་ཡ་དེ་མིན་པ་བྱས། ད་ང་ཚོ་དཔྱད་པ་བྱས་ནས་བྱ་ཡ་དེ་གལ་ཆེན་པོ་རེད་ཟེར་བ་དེ་ཤེས་དགོས་རེད། དཔེར་ན་ང་རང་ཆ་བཞག་ནས་ད་ང་ཚོ་ཚང་མ་གཅིག་པ་རེད། ཐོག་མར་ཆུང་ཆུང་སྒང་ནས་ཅིག་དགེ་བསྙེན་སྒྲུབ་པའི་ཁ་ཐུག་ནས་སངས་རྒྱས་ལ་སྐྱབས་སུ་ཆོས་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད་རེད་པ་ད། སངས་རྒྱས་ལ་སྐྱབས་སུ་ལུས་ཚར་ནས་ལྷ་སའི་ཇོ་བོའི་སྐུ་མདུན་ལ་ང་དགེ་བསྙེན་དང་བསྙེན་རྫོགས་སྒྲུབ་ཡ་ཇོ་བོའི་སྐུ་མདུན་བསྒྲུབས་པ་རེད། སངས་རྒྱས་ལབ་དུས་ཡི་གེ་སྐུ་དེ་ཡིན་པའི་བཟོ་འདྲ་ཞིག་བློ་ལ་ཤར་བསྡད་ཀྱི་འདུག་ག་ཚ་འདུག་ཟེར་ནས། ད་ག་འདྲ་ག་ཟེར་རེད། ལས་དང་པོ་པའི་གནས་སྐབས་ལ་འདི་ཡོང་གི་རེད་པ། ཨེ་ནི་ཁོ་ག་ལེ་ག་ལེ་ག་ལེ་ལ་ཡ་ཅིག་དོ་སྣང་ཅིག་བྱས། ཨེ་ནི་སློབ་སྦྱོང་བྱས་ཅིག་ཡོང་དུས་ཨེ་ནི་རིམ་པས་རིམ་པས་ཀྱིས་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་དེ་ངོ་ཅིག་འཕྲོད། ཨེ་ནི་དེའི་གསུང་མཁན་གྱི་སྟོན་པ་སྐྱབས་སྟོན་པ་པོ་ལ་ཡ་ཨེ་ནི་ཡིད་ཆེས་སླེབས། དེའི་ཐོག་ནས་ཨེ་ནི་སྟོན་པ་དེའི་རྗེས་སུ་འབྲང་མཁན་གྱི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེའི་དེ་གི་ཨེ་ནི་སྐྱབས་སྒྲུབ་པའི་ཟླ་གྲོགས་ལ་དཔེ་ཡིད་ཆེས་གཙང་མ་སླེབས་ནས་ཨེ་ནི་དེའི་དེ་གི་གཞུང་ལ་ལྟ་ཡག་དཔེ་ཆ་ལ་ལྟ་ཡག་དོ་སྣང་སླེབས་ཡོང་གི་འདུག་ག་ཨེ་ནི་ཇི་ཙམ་གྱིས་བོད་ཀྱི་སློབ་སྦྱོང་བྱས་པ་དེའི་ཚོད་ཀྱིས་ཨེ་ནི་ཅིག་གི་སེམས་ནང་ལོགས་ལ་ཡ་འགྱུར་བ་ཐེབས་ཡ་དེ་ད་ག་རེ་ཡིན་ངས་ཞུ་ཡ་དེ་རེད། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་ནས་ཡོང་བསྡད་ཀྱི་འདུག་ག་ད་བསམ་བློ་བཏང་ན་ཨེ་ནི་ཁོ་ག་ལེ་ག་ལེ་ག་ལེ་ལ་ཨེ་ནི་འགྱུར་བ་ཐེབས་ཡ་ཅིག་གི་ད་བསམ་བློ་གཏོང་ཡ་ག་མ་རྩ་རུ་དེ་ཕལ་ཆེར་དད་པའི་དབང་རྟུལ་དད་པའི་རྗེས་འབྲང་གི་ཅིག་མོས་པ་རུ་ཅིག་དང་ཡིད་ཆེས་ཡོད་བསྡད་པ་དེ་གི་ཐོག་མའི་གཞི་རྩ་ཅིག་ཕལ་ཆེར་བྱས་ཡོང་གི་ཡོད་རེད། ཡ། Thank you. Now next. Thank you, Your Holiness. We will move on to Macau. Mr. Wallace Tang, for your question. Good morning, Your Holiness. My question is, the world is becoming unsustainable with global pollution and lack of clean water. Does pursuing a study on sustainability, industrial design help to contribute towards a better world? Thank you. ཁོར་ཡུག་འབག་བཙོག་ཡ་ད་བཟོ་གྲྭ་དེ་ཚོ་གྲས་ཀྱིས་ ཏན་ཏན་ཁོ་གནོད་སྐྱོན་ཡོང་གི་ཡོད་རེད། ཡིན་ནའི་ངས་དེ་དཔེར་བརྗོད་ཅིག་ལབ་ཡ་ཡོད། ད་སུའི་ཌེན་གྱི་སི་ཊོག་ཧོམ་གྱི་དཀྱིལ་དེ་མར་གཙང་པོ་ཞིག་འདུག་ག། དེ་ང་ལོ་གཅིག་ཅིག་སུའི་ཌེན་ནས་ང་ཚར་ཁ་ཤས་སླེབས་ཡོད་རེད། འོ་ཚར་གཅིག་ང་ཕ་གི་སླེབས་དུས་ཙ་ནས་ངས་ཡང་ད་གྲོགས་པོ་དེ་འདྲ་གིས་ཟེར་གྱི་འདུག། སྔ་མོ་དེ་སི་ཊོག་ཧོམ་གྱི་དཀྱིལ་ལ་ཡོད་བསྡད་པའི་གཙང་པོ་དེ་ནང་ལོགས་ལ་ཨ་ནི་ཉ་ཨ་ནི་ཡོང་ཡ་མེད་པ་ཆགས་སོང་། ག་རེ་ཟེར་ན་དེའི་གཡས་གཡོན་ལ་བཟོ་གྲྭ་མང་པོ་ཞིག་ཡོད་པ་བྱས། ཨ་ནི་གཞུག་གུ་བཟོ་གྲྭ་ཚོས་ཅིག་ཁོར་ཡུག་ལ་ཡ་སྐྱོན་མ་ཡོང་ཡ་ཅིག་གི་ག་ཚོད་ཐུབ་ཐུབ་ཀྱི་ཅིག་གི་ཕ་གིར་ཡང་བཟོ་བཅོས་རུ་བརྒྱབ་ནས། འོ་ད་ཅིག་བཟོ་གྲྭའི་འགྲོ་སྟངས་ཚོ་བྱས་ཏེ་ཁོར་ཡུག་ལ་ཡ་འབག་བཙོག་དཀའ་ངལ་མ་ཡོང་ཡག་གི་འབད་རྩོལ་བྱས་པའི་འབྲས་བུ་ལ་ཨ་ནི་རིམ་པས་རིམ་པས་ཀྱིས་ཨ་ནི་སི་ཊོག་ཧོམ་གྱི་དཀྱིལ་ལ་ཡོད་བསྡད་པའི་གཙང་པོ་དེ་ནང་ལོགས་ལ་ཨ་ནི་ཉ་དང་སྲོག་ཆགས་དེ་ཚོ་གྲས་རིམ་པས་རིམ་པས་ཀྱིས་ད་མང་རུ་མང་རུ་འགྲོ་གི་འདུག། འདི་ས་དེ་འདྲ་ཡིན་དུས་ང་རང་ཚོའི་ཨ་ནི་ཁོར་ཡུག་ཅིག་གི་ད་པའི་ག་ཚོད་རེད། ཁོར་ཡུག་ལ་ཡ་ཅིག་དོ་ཕོག་རུ་དེ་གནོད་སྐྱོན་རུ་ག་རེ་ཡོང་གི་ཡོད་མེད་པའི་སྣང་མེད་ལ་བཞག་ནས་པའི་པེ་ཤག་བཟོ་ཡ་རྐྱང་རྐྱང་བསམ་བཏང་ནས་མ་བྱེད་མ་བསྡད་པ་བྱས། ད་ཁོར་ཡུག་གི་བཟོ་གྲྭའི་དགོས་རེད། ག་ས་བཟོ་གྲྭའི་དགོས་རེད། དཔལ་འབྱོར་གྱི་དོན་དག་ལ་རེད་ཤེས་ཀྱི་རེད། དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱི་ཁོར་ཡུག་ལ་འབག་བཙོག་མ་ཡོང་ཡག་གི་དོ་སྣང་བྱེད་ཡ་ད་དེ་ཁོ་བྱེད་ཐུབ་ཡ་ཅིག་རེད་ཤག། གལ་ཆེན་པོ་རེད། ས་དེ་ལྟ་བུའི་སློབ་སྦྱོང་ཞིག་བྱས་ན་དེ་ཕན་གྱི་རེད་པ། འཛམ་བུ་གླིང་ལ་ཕན་གྱི་རེད་པ་ད། འོ་ཡ། ཐུགས་རྗེ་ཆེ། Now next. Thank you, Your Holiness. We'll move on to the last question for today. It's from Thailand, Chiang Mai, Venerable Pratsatapon Papasara Jito. Good morning, Your Holiness. My name is Papasara Jito Bhikkhu. My question is, when we have too much responsibilities and too much work going on in daily life, how can we find the peace of mind? Thank you so much. ད་ག་ད་ཅིག་ཉིན་རེ་ཉིན་རེ་སོ་སོ་ཅིག་ད་ལྟོ་གོས་ཀྱི་དོན་དག་ཡང་རེད། ཡང་ཅིག་དེ་མིན་གྱི་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་བྱེད་ཡ་ད་དེ་འདྲ་གི་ད་ག་ད་བྲེལ་བ་ད་ཏན་ཏན་ཡོད་རེད། སློབ་སྦྱོང་མ་བྱས་པ་ཞིག་བསྡད་པ་ཡིན་ནའི་ཨ་ནི་ཁོ་གང་ལྟར་མིའི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་གནོད་ཀྱི་རེད། བྱས་ཙང་ཀ་ད་རེད། དེ་ཡིན་ནའི་ཅིག་དཔེར་ན་ཞོགས་ཀས་ཉམ་ལྔ་ཙམ་ལངས། ཅིག་ལས་ཀ་དཔེར་ན་ཆུ་ཚོད་གཅིག་དང་ཆུ་ཚོད་བརྒྱད་པ་དགུ་པ་ནས་འགོ་ཚུགས་ཀྱི་ཡོད་རེད། ས་དེའི་གོང་ལ་ཡ་ཅིག་ཆུ་ཚོད་གཅིག་ཙམ་ཆུ་ཚོད་ཕྱེད་ཀ་ཙམ་རེ་ཅིག་ཨ་ནི་ཏོག་ཙམ་ཅིག་སྒོ་ལྔའི་ཤེས་པའི་རྗེས་སུ་འབྲང་བསྡད་ཡ་འདི་ད་ནམ་རྒྱུན་ང་ཚོ་ཅིག་ཊེ་ལེ་བི་ཤན་བལྟས་བསྡད་ཡ་བཟོ་འདྲ་ཅིག་ཉན་བསྡད་ཡ་བཟོ་འདྲ་དེ་ཚོ་འདྲ་མང་ཆེ་སྒོ་ལྔའི་ཤེས་པ་རྐྱང་རྐྱང་ལས་བསྐུལ་གྱི་ཡོད་རེད་པ། ད་འདིའི་འདི་སྒོ་ལྔའི་ཤེས་པ་ལ་ཕར་བསམ་བློ་བཏང་བསྡད་ཡ་འདི་ཕར་ག་ཚོད་རེད་མེད་པ་བྱས། ག་ཚོད་ཐུབ་ཐུབ་ཀྱི་ཡིད་བློ་རྐྱང་རྐྱང་སྒང་ལ་འདུག་སེ་བློ་བཞག་ཐབས་བྱེད་ཀྱི་ཡིན་ན། ང་ཚོ་ད་ཞི་གནས་ལབ་ནས་ཅིག་སེམས་རྩེ་གཅིག་པ་ཟེར་དེ་ད་གཙོ་བོ་དེ་རེད་ཤག། སྒོ་ལྔའི་ཤེས་པའི་རྗེས་སུ་མ་འབྲངས་བྱས་ཡིད་བློ་ཁོ་རང་སྒང་ལ་འདུག་གནས་ཡག་གི་འབད་རྩོལ་བྱས་བྱས། ད་ཡིད་བློ་རྐྱང་རྐྱང་སྒང་ལ་འདུག་གནས་ཡོང་དུས་ཅིག་གསལ་ཙམ་རིག་ཙམ་ཅིག་གི་སྣང་བ་ཞིག་མ་གཏོགས་མྱོང་བ་ཞིག་མ་གཏོགས་གཞན་ཅིག་གཟུགས་སོགས་ཀྱི་ཨ་ནི་ག་ས་དབང་པོའི་ཤེས་པའི་ཡུལ་ལ་ཕར་འབྲང་ཡག་དེ་མེད་པ་བྱས། སེམས་གསལ་ཙམ་རིག་ཙམ་འདིའི་སྒང་ལ་ག་ཚོད་ཐུབ་ཐུབ་ཅིག་གནས་ཐུབ་པ་བྱས། དེ་ང་ཚོ་ཤ་མ་ཐ་ཟེར་ནས་ཞི་གནས་སྒོམ་ཡག་དེ། ད་དེའི་ཐོག་ནས་སེམས་རྩེ་གཅིག་པ་འདུག་སེ་གནས་ཡག་རུ་ཅིག་ཏོག་ཙམ་ཅིག་ད་ཉམས་མྱོང་རུ་ཅིག་བྱུང་སོང་ན་ཨ་ནི་སེམས་ཀྱི་ཅིག་གི་གསལ་རིག་གསལ་ཙམ་རིག་ཙམ་ཅིག་གི་ཁོའི་ནུས་པ་རུ་དེ་ཤུགས་ཆེ་རུ་འགྲོ་བསྡད་ཡག་ཅིག། ཨ་ནི་གསལ་ཙམ་རིག་ཙམ་གྱི་ནུས་པ་ཆེ་རུ་ཕྱིན་པ་དེའི་ཚོད་ཀྱིས་ཨ་ནི་བི་པ་ས་ན་ཟེར་ནས་ད་ལྷག་མཐོང་གི་དཔྱད་པ་བྱེད་ཡག་དེ། Analytical meditation དཔྱད་པ་བྱས་ནས་འགྲོ་ཡག་དེ་ཨ་ནི་ ཡོང་གི་ཡོད་རེད། བྱས་ཙང་ང་རང་ཚོ་ད་མི་རྒྱ་གར་གྱི་ད་ཆོས་ལུགས་ནང་ལ་ལོ་ཧ་ལམ་པའི་སྟོང་ཕྲག་གསུམ་ཙམ་གོང་ནས་ཞི་གནས་དང་ལྷག་མཐོང་ཟེར་ཡ་ཤ་མ་ཐ་བི་པ་ས་ན་ཟེར་ཡ་དེ་བཤད་ཀྱི་འདུག་ག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་འདིའི་ཐོག་ནས་བྱས་ནས་ཨ་ནི་གང་ལྟར་ཡར་རྒྱས་ཕྱིན་ཏེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ནང་པའི་ཡུལ་གྲུ་ཚང་མ་ལོག་གི་ཅིག་ད་ང་ཚོ་ཅིག་འདོན་པ་འདོན་བསྡད་ཡ་རུ་ང་ཚོ་མང་པོས་བྱེད་བསྡད་ཀྱི་ཡོད་རེད། ད་སྒོམ་རྒྱག་ཡག་གི་དུས་ཚོད་ཏོག་ཙམ་ཅིག་མང་རུ་བཏང་ཡ་ཅིག་ཚོགས་ཚོགས་ནས་ཚོགས་གཞུང་ཁོ་རེ་ཅིག་སྒོམ་རྒྱག་ཡ་འདྲ་བྱུང་ན། ངས་འདི་ཡང་ད་གྲྭ་ཚང་དེ་ཅིག་ལྷ་ཡི་རྣལ་འབྱོར་དེ་འདྲ་སྟོན་པའི་ཁ་ཐུག་ལ་ཅིག་འཆི་བ་ཆོས་སྐུའི་ལམ་གྱི་བཟོ་འདྲ་ལ་ཡ་ཨ་ནི་ཏོག་ཙམ་ཁ་སང་འདོན་པ་མ་འདོན་པ་བྱས་འདུག་སྒོམ་རྒྱབ་བསྡད་ཡ་རུ་དེ་འདྲས་ངས་སྔས་མ་དེ་བསམ་འཆར་བཤད་མྱོང་། བྱས་ཙང་ང་རང་ཚོ་ད་ཅིག་དགོན་པ་ཚོས་ད་མང་ཆེ་འདོན་པ་འདོན་བསྡད་ཡ་རུ་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད། ད་སོ་སོ་ཤག་ལ་ཡ་ཨ་ནི་ཞོགས་ཀས་སྔ་དྲོ་ཉམ་ལྔ་ཙམ་ལངས་ཨ་ནི་རྩེ་གཅིག་པའི་འདུག་སྒོམ་རྒྱག་ཡ། ད་དེ་གལ་ཆེན་པོ་ཞེ་དྲག་འདུག་ཞེས་ང་རང་ཚོ་ཡང་ཅིག་ཐེངས་ག་ས་ཅིག་དེ་ཅི་ཟེར་ན་པཱ་ལིའི་སྒང་དུ་ཆོས་བརྒྱུད་འཛིན་མཁན་ཁྱེད་རང་ཚོས་ཧ་ལས་པའི་ད་བའི་འགྲོ་སྟངས་ཡག་པོ་ཞེ་པོ་ཅིག་རེད། འདུལ་བའི་ཉམས་ལེན་ཡག་པོ་ཞེ་དྲག་རེད། ད་འོ་ཅིག་སྒོམ་རྒྱག་ཡ་དེ་ཏོག་ཙམ་ཡང་མི་སྔས་མ་ད་ཐའི་ལེན་ལ་ཡང་ཅིག་ཡོད། ཁོང་སྒོམ་ཞེ་དྲག་རྒྱག་མཁན་ཅིག་དགེ་སློང་ཅིག་རེད། ད་ད་ག་ནང་བཞིན་ང་ཚོ་བོད་པའི་དགེ་འདུན་པའི་ནང་ལ་སྒོམ་རྒྱག་མཁན་དེ་འདྲའི་ཁ་ཤས་པས་ག་ཚོད་པས་ཆུ་ཚོད་གཉིས་གསུམ་དེ་འདྲའི་པས་ཏུ་རྩེ་གཅིག་ཏུ་སྒོམ་བསྡད་ཡ་དེ་འདྲའི་ཡོང་གི་ཡོད་རེད། ད་ཁོ་ནམ་སང་ཡོང་གི་མ་རེད་པ། ད་དེ་འབད་རྩོལ་བྱས་ནས་གོམས་འདྲིས་བསྟེན་ན་ས་དེ་འདྲ་ཡིན་དུས་དཔྱད་འཇོག་ཟུང་འབྲེལ་ཟེར་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཐུགས་རྗེ་ཆེ། དེ་ཁོའི་དྲི་བ་རེད་པས། རེད་ལགས་རེད། འགྲིག་སོང་། དེ། Thank you, Your Holiness, for the three days teaching. We have enjoyed and learned and benefited from it. We hope the global situation improve and a suitable vaccine will be available soon so that we can visit you in India. And with this, on behalf of the organizing committee, we request Your Holiness to continue to teach us at Asia Teaching next year and many more years ahead. Please stay healthy and safe. Thank Okay. you. Okay. Thank you, Your Holiness. ཁོ་གཉིས་ག་རེ། སིང་ག་པོར་ནས་མ་རེད་པས། ལགས་རེད། ཁོ་རང་ཚོ་གྲ་སྒྲིག་ སིང་ག་པོར། ཁོ་རང་ཚོ་ཡིན། ཨོ། Yes. Next year. Yes. For the time being, this illness, so, you see, cannot sort of go outside. Next year, perhaps, a possibility visit Singapore. And then from there, Thank you. I already received some invitation, some my friend from Taiwan. So, first from here to Singapore, and then Taiwan. Rejoice, Your Holiness. Of course, if the Beijing, the as a People's Republic of China, as they allowed me visit Taiwan, then I think Singapore, first Singapore, few days, then Taiwan. Thank you, Your Holiness. Your friend in Singapore will be waiting for you. We hope you will visit Taiwan soon Thank you. and come by Singapore. Thank you. Thank you. Thank you and have a good day. Thank you.